ཚང་མ་ལོ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྤྱི་ཟླ་2་པའི་གི་ཚེས་འདི་ཆགས་བསྡད་འདུག 15། རེས་གཟའ་འདི་རེད་པ། སྤེན་པ། ཨ་ནི་Valentine's གི་Day གི་ཉི་མ་རྗེས་མ་དེ་ཆགས་བསྡད་འདུག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ཐད་གཏོང་ཡང་སླེབས་དགོས་ཀྱི་རྒྱུ་མཚན་རབ་ཏུ་ཞུ་བ་ཡིན་ན། ཨ་ནི་ཁ་སང་ངས་བདུན་ཕྲག་གཉིས་སྔོན་ལ་ངས་ཐད་གཏོང་བཟོས་བྱས་མ་སུ་རི་གི་ད་ང་རང་གི་ཉམས་མྱོང་དང་འཚོ་བ། ཨ་ནི་གཏན་འཇགས་སློབ་གྲྭ་ལ་ད་བརྒྱུད་རིམ་ནང་ལ་ཨ་ནི་འཚོ་བ་འདྲ་མ་འདྲ་བྱུང་མགྱོགས་ཀྱི་ངས་ཐད་གཏོང་ཅིག་འདུག་བཟོས་བྱས་ཨ་ནི་YouTube ནང་དུ་བླུག་ཡ་གི་གོ་སྐབས་བྱུང་སོང་། ཨ་ནི་འདི་ཐད་གཏོང་འདི་ལ་ཡ་ཨ་ནི་མི་17000་ཙམ་ཅིག་གིས་གཟིགས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནང་མཆན་རྒྱག་མཁན་མང་པོ་ཅིག་བརྒྱབ་ཤག་ས་290 ག་ཚོད་རེད། 98་ཙམ་གྱིས་མཆན་བརྒྱབ་ཤག་ང་ཚང་མ་ཀློག་ཡ་བྱུང་མ་སོང་། ཨ་ནི་གཙོ་བོ་འདི་ད་ངས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་རེས་གསལ་བཤད་དང་སྦྲགས་བྱས་ཨ་ནི་ང་རང་གིས་ད་མ་སུ་རི་གཅིག་པོ་མ་རེད། གཏན་འཇགས་སློབ་གྲྭ་ལ་འདུག་སེ་ཚར་བའི་གི་བརྒྱུད་རིམ་ནང་ལ་ཨ་ནི་ང་ཡང་happy moments ཟེར་བ། དུས་ཚོད་ད་ཅིག་ག་ལབ་དགོས་རེད། དགའ་དགོས་ཡ་གི་དུས་ཚོད་དང་འདི་འདྲའི་ད་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད་བ། རབ་དང་རིམ་པ་གི་གཏན་འཇགས་སློབ་གྲྭ་ལ་གི་ཚར་དུས་སྒང་ལ་ཨ་ནི་འདི་འདྲའི་འཚོ་བ་བྱུང་རྒྱུ་འདི་དེ་རིང་ང་མར་བཤད་བཞག་ན། ཨ་ནི་ཅིག་ཡག་པོ་མེད་འགྲོ་བསམ་གྱི་འདུག་གཙོ་བོ་དེ་རྒྱུ་མཚན་འདི་ག་རེ་ཟེར་ན། མཆན་འདུག་ངས་ལྟ་དུས་སྒང་ལ་ཨ་ནི་མཆན་གཅིག་འདུག་བརྒྱབ་ཤག་ཨ་ནི་ཁྱོད་རང་སྤྱིར་བཏང་བྱས་པ་ཡིན་ད་སློབ་གྲྭ་ནང་ལ་ཡ་ད་དཀའ་ངལ་དང་འདྲ་མི་འདྲ་འཕྲད་ཀྱི་རེད་བ། ད་དེ་ག་རེ་ཟེར་ཆོས་ཉིད་རུ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཨ་ནི་སྐྱོ་ལུགས་ཀྱི་གནས་ཚུལ་ད་ཁྱོད་རང་གིས་འདུག་བྱས་ནས་གསལ་བཤད་མང་པོ་བྱས་ཤག་ང་རང་སྤྱིར་བཏང་འདི་མ་རེད་བ། འདི་ངས་སྒྲུང་བཟོ་རྒྱུ་དེ་ནི་གང་ཡང་མ་རེད། ང་དངོས་གནས་བྱུང་རྒྱུ་གི་འཚོ་བ་འདུག་སེ་མར་ངས་ད་ག་ལབ་དགོས་རེད། མི་མང་ལ་མར་ཅིག་གསལ་བཤད་བྱས་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་ནས་ཨ་ནི་ངས་འདུག་བཤད་པ་རེད་བ། འདི་ངས་ད་ང་རང་གི་ག་རེ་ཟེར་ད་fantasy འདྲ་བོ་དང་ཅིག་རྫུན་མ་imagination དེ་ནི་གང་ཡང་མ་རེད་བ། འོ་འདི་འདྲ་ཡིན་དུས་ག་ལ་ཨ་ནི་མཆན་རྒྱག་མཁན་ཅིག་གིས་འདི་འདྲ་གསུངས་ཤག་ཨ་ནི་ཁྱོད་རང་སྐྱོ་གླུ་འདི་བཤད་པ་རེད། བདེན་པ་ཡིན་གྱི་རེད་ཟེར་བ། ཡིན་ན་ཡང་ད་ཨ་ནི་ཕར་ཕྱོགས་side འདི་ཡོད་རེད་བ། ད་ཕར་ཕྱོགས་side འདི་ལ་ཨ་ནི་ཁྱོད་རང་ལ་སྐྱིད་པོ་བྱུང་ཡས་ཀྱི་དུས་ཚོད་འདི་འདྲ་ཡོད་ཀྱི་རེད་ཟེར་བ། ཨ་ནི་དགེ་རྒན་ཡག་པོ་འདི་འདྲ་ཡོད་ཀྱི་རེད། ཁྱོད་རང་གི་favorite teacher འདི་འདྲ་ཡོང་སྲིད་ཀྱི་རེད། འདི་འདྲའི་སྒང་ལ་བཤད་པ་ཡིན་ན་ཨ་ནི་མི་མང་དང་ཅིག་ག་ལབ་ད་སློབ་ཕྲུག་དང་དགེ་རྒན་ཡོད་རེད་བ། ད་འཛིན་སྐྱོང་བྱེད་མཁན་དེ་ཚོ་ལ་ཡང་སེམས་ཤུགས་འཕར་ཡས་ལ་ཐུགས་ཕན་གསོས་ཀྱི་རེད། འོ་འདི་འདྲའི་མཆན་ཅིག་བརྒྱབ་ཤག་ཨ་ནི་ངས་འདི་མཆན་འདི་དངོས་གནས་ཁོ་རང་ག་རེ་ཟེར་ད། དངོས་གནས་ཀྱི་གནས་ཚུལ་དང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཆགས་ཀྱི་ཡོད་པའི་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། འོ་འདི་ཡིན་ཙང་ད་ངས་ད་རེས་བདུན་ཕྲག་གཉིས་རྗེས་ལ་ཐད་གཏོང་ཅིག་འདུག་བཟོ་ཡས་ཀྱི་འདོད་པ་བྱུང་སོང་ཨ། བདུན་ཕྲག་འདི་ངས་བྲེལ་བ་ཞེ་པོ་ཆགས་སོང་། ང་ལཱས་ཝེ་གཱས་དང་company གི་ཚོང་ཐོག་འདི་འདྲས་འགྲོ་བྱས་ནི་དུས་ཚོད་ཁྱོན་རག་མ་སོང་། ད་དེ་རིང་གཟའ་སྤེན་པ་ལྷོད་ལྷོད་ཡིན་དུས་ག་ལ་ནི་དུས་ཚོད་རག་དུས་ཅིག་བཟོས་བྱས་ན་གནད་འགག་མི་འདུག་བསམ་གྱི་འདུག་ར། འོ་ད་དེ་འདྲས་ཡིན་དུས་ག་ལ་ཨ་ནི་ཁ་སང་ད་ཐད་གཏོང་འདི་ལ་ངས་ཞུས་པ་ནང་བཞིན་རེད། 17000་ཙམ་ཅིག་གཟིགས་ཤག་ཨ་ནི་མཉེས་པོ་ཞེ་དྲག་གནང་ཤག་ཨ་ནི་འདི་ལ་མཆན་མང་པོ་ཞིག་བརྒྱབ་ཤག་ང་ཚང་མ་ཀློག་ཡ་རག་མ་སོང་། ཅི་ད་ངས་ལན་རེ་རེ་ཅིག་ལན་བརྒྱབ་ཐུབ་ཀྱི་མ་རེད་བ། ད་འདི་ན་ངས་གཙོ་བོ་གཉིས་དམིགས་བསལ་གཉིས་འདུག་སེ་ཡར་བསྒྲུགས་པ་ཡིན། དང་པོ་དེ་འདི་རེད་བ་ད། ཨ་ནི་ཁྱོད་རང་གིས་ཨ་ནི་གཏན་འཇགས་སློབ་གྲྭ་ལ་ཚར་བའི་བརྒྱུད་རིམ་ནང་ལ་ཨ་ནི་ཁྱོད་རང་ལ་སྐྱིད་པོ་བྱུང་རྒྱུ་གི་སྒྲུང་འདུག་སེ་བཤད་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ག་ཟེར་ན་གཙོ་བོ་དེ་རྒྱུ་མཚན་དེ་ནི་སློབ་ཕྲུག་དང་ཨ་ནི་དགེ་རྒན་དང་དེ་ཚོ་འཛིན་སྐྱོང་བྱེད་མཁན་དེ་ཚོ་ལ་སེམས་ཤུགས་འཕར་ཡ་ལ་ཡག་པོ་ཡོད་རེད་འདི་འདྲ་གསུངས་ཤག་ང་འདི་བདེན་པ་རེད། ད་ང་རང་གིས་འདི་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ལ་འདི་རེད་ཤག་ག་ཟེར་བ་རེད། ཁ་ཤས་ཀྱིས་ཡང་མཆན་རྒྱབ་རྒྱུ་འདི་ནང་ལ་ཡ། ངེད་ཀྱི་འདི་ངའི་ཐད་གཏོང་འདི་ནང་ལ་ང་ཏི་ཛུ་གཞིས་ཆགས་ལ་སྐྱེ་རྒྱུ་ཡིན་ཟེར་དུས་ག་ལ་ཡང་ཁོ་རང་ཚོས་ཀྱིས་ང་པད་མ་བཀོད་པ་འདི་འདྲ་རེད་བསམ་ཤག་ཀལ་ག་རི་འདྲ་བ་ཅིག་ཡིན་ས་རེད་ད། ཀེ་ན་ཌ་ཕ་ནི་བ་ག་ཟེར་ན་ཨ་རུ་ན་ཅལ་ནས་ཡང་པད་མ་བཀོད་པ་མེའོ་གཞིས་ཆགས་དང་ཏི་ཛུ་གཞིས་ཆགས་འདི་ནས་མང་པོ་ཞིག་ཕར་གནས་སྤོས་ཕ་ནས་གཞིས་ཆགས་གནས་སྤོས་ཕྱིན་པ་རེད་བ། ཀེ་ན་ཌ་ད་མང་ཆེ་ཨལ་བར་ཊ་དང་ཀལ་ག་རི་འདྲ་བ་ཡོད་ཀྱི་རེད། ཁོ་རང་ཚོས་འདི་འདྲ་བྲིས་ཤག་མཆན་བརྒྱབ་ཤག་ཨ་ནི། ག་མཆན་མི་གཅིག་མཆན་འདི་བརྒྱབ་ཤག་པད་མ་བཀོད་པ་ཀྲིག་མོ་ད་འདི་འདྲ་ལབ་ཤག་ར་ད་ཁོ་བསམ་པ། ད་ཁོ་རང་བསམ་པ་ལ་ང་པད་མ་བཀོད་པ་རེད་ཟེར། ང་པད་མ་བཀོད་པ་རྩ་བ་ཉིད་ནས་མ་རེད། ང་ཏི་ཛུ་གཞིས་ཆགས་ལ་ཀེམ་ལྔ་ཡོད་རེད་བ། ངས་ད་ཁྱེད་རང་འགྲེལ་བཤད་ཞིག་རྒྱུ་ཞིག་བརྒྱབ་ཤག་འོ། ཀེམ་ལྔ་ཡོད་རེད། ཀེམ་དང་པོ་དེ་གང་ཟག་དེ་པད་མ་བཀོད་པ་ཆགས་ཀྱི་ཡོད་རེད་བ། ཀེམ་གཉིས་པ་དེ་ནང་ལ་ཨ་ནི་མདོ་སྟོད་མི་དང་ཨ་ནི་མང་ཆེ་ད་མདོ་སྟོད་དང་འདི་ཡོད་རེད། ག་རེ་ཟ་ད་དབུས་གཙང་མི། ཀེམ་གཉིས་པ་ནང་ལ། གེམ་གསུམ་པ་ནང་ལ་མང་ཆེ་འདི་རེད། དབུས་གཙང་གི་རེད། ཀོང་པོ་རེད་བ། ངས་ཁ་སང་ཞུས་པ་ནང་བཞིན་རེད། མང་ཆེ་ཕལ་ཆེར་95%ཀོང་པོ་ཡིན་གྱི་རེད། འདི་འདྲས་འདི་ངས་ཀྱི་གསལ་བཤད་ཞུ་ཡ་ལ་ང་པད་མ་བཀོད་པ་རྩ་བ་ཉིད་མེད། མང་ཆེ་པད་མ་བཀོད་པ་རེད་བསམ་ཤག་འདི་ནས་ཁེ་ན་ཌ་བ་ཡིན་ད་ག་ནས་མཆན་རྒྱག་མཁན་དེ་ཚོ་གིས་བྲིས་ཤག་པད་མ་བཀོད་པ་ཀྲིག་མོ་དེ་འདྲས་བྲིས་ཤག་ཨ་ནི་ཡང་གཅིག་གིས་དེ་འདྲས་བྲིས་ཤག་པད་མ་བཀོད་པ་ཕ་ནས་ཁེ་ན་ཌ་ཡོད་མཁན་དེ་ཚོ་མང་ཆེ་གིས་ནི་དེབ་ལྗང་ཁུ་སྤྲད་ཀྱི་ཡོད་མ་རེད། འདི་ལ་ག་རེ་ལབ་ཡས་ཡོད་དེ་འདྲས་ང་ལ་དྲི་བ་དྲིས་ཤག་ར། འདི་ང་ཁྱེད་ལབ་ཡས་ཁྱེད་མེད། དེ་སོ་སོ་སྒེར་གྱི་གནས་ཚུལ་རེད་བ། ང་བོད་གཞུང་ནང་ལས་ཀ་བྱེད་མཁན་མ་རེད། ང་གང་ཟག་ཅིག་གིས་ང་རང་ལོ་རྒྱུས་བཤད་མ་གཏོགས་ཅིག་ང་ད་དྷ་རམ་ས་ལ་ལས་ཀ་བྱེད་ནི་རྩ་བ་ཉིད་བསྡད་ཡོད་མ་རེད་བ། ཨ་ནི་དྷ་རམ་ས་ལ་མེད་ནས་ང་ཨ་རི་ནང་ལ་ང་དྷ་རམ་ས་ལ་བཀའ་ཤག་དང་ད་ག་ད་སྤྱི་བཏང་གི་གཞུང་གི་འཛིན་སྐྱོང་ནང་ང་ལས་ཀ་བྱེད་ཀྱི་མེད་བ། བྱེད་མེད་དུས་ང་འདི་ལ་གང་ལབ་ཡས་གང་ཐུབ་ཡས་གང་མེད་བ། ང་ཐོབ་ཐང་ཡོད་མ་རེད། ཨ་ནི་ཁོ་རང་ཚོས་སྤྲད་ཀྱི་མེད་ན་སྤྲད་ཀྱི་མེད་རྒྱུ་མཚན་བརྗོད་ཀྱི་རེད་བ། འདི་ང་གང་ཞུ་ཡས་མེད་ཟེར་ངས་ལན་བརྒྱབ་ཡིན། ང་འཛིན་སྐྱོང་ནང་ཡོད་མ་རེད། འདི་ང་ནུས་པ་ཁོ་རང་ཡོད་མ་རེད། ཁོ་རང་ཚོ་ལ་ངས་ཁྱེད་རང་དེབ་ལྗང་ཁུ་སྤྲད་དགོས་རེད་ཟེར་གྱི་མིན་གྱི་ངས་བཤད་ཐུབ་མ་རེད་བ། དེ་འདྲ་ཡོད་སྲིད་རེད་བ། འདི་གཅིག་པོ་མ་རེད། ནིའུ་ཡོག་ལ་མི་ཁྲི་གསུམ་ཙམ་ཡོད་རེད། ནི་དེབ་ལྗང་ཁུ་སྤྲད་མཁན་ཞེ་དྲག་མི་འདུག་བ། ཁྲི་གཅིག་ལྷག་ཙམ་མ་གཏོགས་མི་འདུག་བ། ད་འདི་ཡོང་སྲིད་རེད་བ། འོ་འདི་གནས་ཚུལ་གཅིག་རེད། འོ་འདི་འདྲ་མཆན་བརྒྱབ་ཤག་ཨ་ནི་གཞན་པ་གཅིག་འདི་ཞུ་བསམ་སོང་། ངས་ཁ་སང་བདུན་ཕྲག་གཉིས་ཀྱི་སྔོན་ལ་ཐད་གཏོང་འདི་བླུགས་པའི་རྗེས་ལ་ཡ་ནི་ཡ་ཁེ་ན་ཌ་གི་མི་གཅིག་གིས་ཡ་ཡུ་ཊུབ་པ་གཅིག་གིས་ང་ལ་མང་པོ་ཅིག་བཤད་ཤག་ངས་དེ་ཡ་སྡུག་ཅག་བཤད་ཞུ་ངས་གསུང་གི་མེད་ད། གསལ་བཤད་བྱེད་ཡ་གི་ཡ་ང་རང་ལས་འགན་ཆགས་བསྡད་འདུག་ཁོ་རང་འདི་གསུངས་ཤག་ཨ་ནི། སློབ་གྲྭ་ལ་འདི་འདྲའི་སྤུ་གུ་ཆུང་ཆུང་ད་ངས་ཁ་སང་འདི་ནང་ལ་ཐད་གཏོང་ནང་ཞུས་པ་རེད་བ། ང་ཆུང་ཆུང་འཛིན་གྲྭ་དང་པོ་ཡིན་དུས་སྒང་ལ་ནི་ངས་གོས་ཐུང་ནང་ལ་འདི་འདྲའི་བཙོག་པ་ཤོར་རེད། རྒྱུ་མཚན་འདི་ནི་དགེ་རྒན་འདི་གིས་ཀླད་པ་མཁྲེགས་པོ་བྱས། ཁོས་ང་ཀྱག་ཀྱག་བྱས་བྱས་ང་ཡང་ཨ་ནི་གོས་ཐུང་ནང་བཙོག་པ་ཤོར་རྒྱུ་མཚན་འདི་འདྲ་ཆགས་པ་རེད་ཟེར་ངས་ཞུས་པ་ཡིན་པ། ཨ་ནི་ཁོ་རང་ཡིན་ད་ནི་ཀལ་ག་རི་མི་ཡུ་ཊུབ་པ་འདི་གིས་འདི་འདྲ་གསུངས་ཤག་ཨ་ནི་སྤུ་གུ་ཆུང་ཆུང་ཁ་ཤས་ནི་རྡོབ་ཞིག་རེད། ནི་བཙོག་པ་བྲུ་གི་འདུག་ལབ་ཡ་འདྲ་བོ་དང་ཨ་ནི་ཅིག་འཛིན་གྲྭ་ཡོད་ད་ཅིག་འཛིན་གྲྭ་འདི་ཉིད་མ་འཕྲོད་ཡ་གི་རྒྱུ་མཚན་འདྲ་བོ་ཅིག་གི་འདྲ་ཟིན་བྱས་ཨ་ནི་ཡང་དེ་འདྲའི་རྙོག་དྲ་བཤད་ཡ་དེ་འདྲ་ཡོད་རེད། དེ་འདྲས་ཁོས་ལབ་ཀྱི་འདུག་ར། ང་དེ་རྩ་བ་ཉིད་མ་རེད། ད་ང་དེ་དངོས་ཡོད་གནས་ཚུལ་རང་རེད། དགེ་རྒན་དེ་ཀྱག་ཀྱག་བྱས་པ་རེད། ཨ་ནི་ཕ་མ་དང་ཁོ་རང་གཉིས་ཨ་ནི་བཀའ་མོལ་གནང་བ་རེད་ར། དེ་རྗེས་ལ་ངས་ཁྱོད་རང་རྒྱུ་མཚན་བཤད་སོང་། ཁོ་རང་གིས་བྱེད་དགོས་རྒྱུ་མཚན་དེ་ད་དེ་རྨོངས་དད་ཟེར་ན་རྨོངས་དད་ཟེར་ན་འགྲིག་ར། ད་དགེ་རྒན་དེ་རྨོངས་དད་ར། ཁྱོད་རང་ཕ་མ་དེ་དཔེ་སྐད་གྲགས་ཆེན་པོ་འདུག་ཟེར། ངས་ཁྱོད་རང་ཀྱག་ཀྱག་བྱས་པ་ཡིན་ས། དེ་འདྲས་ང་རང་ཁོ་རང་ང་ད་ལྟ་དྲན་གྱི་འདུག་དེ་སྐད་ཆ་དེ་གསལ་པོ་ཞེ་པོ་ཅིག་ཁོ་རང་གིས་གསུངས་སོང་ར། འོ་དེ་འདྲའི་གནས་ཚུལ་ཅིག་རེད་ཟེར་ངས་གསལ་པོ་ཞུ་ཡ་ཡིན། དེ་ང་ཅིག་རྡོབ་བཤད་པ་དེ་འདྲའི་སྐད་རྩ་བ་ཉིད་ནས་མེད། དངོས་གནས་ཁོ་རང་དགེ་རྒན་དེ་ང་ཀྱག་ཀྱག་བྱས། ཨ་ནི་བཙོག་པ་བེད་ཁོ་རང་གྲོད་ཁོག་ན་སྡོད་དུས་སྒང་ལ་བཙོག་པ་དོན་འགྲོ་བྱེད་དུས་སྒང་ལ་རྒན་ལགས་དེ་ང་བཙོག་པ་དང་མ་བཏང་བྱས་བྱས་ནི་ང་བཙོག་པ་གོས་ཐུང་ནང་དུ་ཤོར་བ་རེད་ཟེར་འདུག་ཞུས་དེ་ར། ད་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བཟོས་བཞག་པ་དེ་འདྲའི་སྐད་རྩ་བ་ཉིད་ནས་མེད། ཨ་ནི་གཞན་པ་དེ་ཁོ་རང་གིས་འདི་གསུངས་སོང་། ཨ་ནི་ཁོ་རང་གི་ཕ་མ་ཕྱུག་པོ་ཞེ་པོ་ཅིག་ཡིན་ཟེར་དེ་འདྲས་གསུང་གི་འདུག་ཟེར་བ། ཨ་ནི་གཞིས་ཆགས་ལ་སྣུམ་འཐག་ཡ་དང་དེ་འདྲས་ཨ་ནི་དེ་འདྲས་མི་ཤིན་དེ་འདྲས་ཀྱི་འཛུགས་སྐྲུན་བྱེད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཕ་མ་ཡིན་དུས་ཀ་ཨ་ནི་སློབ་གྲྭ་ཡིན་གཅིག་མིན་གཅིག་བོད་གཞུང་སློབ་གྲྭ་འགྲོ་དགོས་མི་འདུག་ཨ་ཟེར་བ། ཁྱོད་རང་ཨ་ནི་ཨིན་ཇི་སློབ་གྲྭ་དེ་འགྲོ་འགྲིག་འདུག་ཨ་ཟེར་དེ་འདྲས་ཁོ་རང་དེ་འདྲས་བཀའ་མོལ་གནང་གི་འདུག་ད་དེ་བཀའ་མོལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ག་རེ་ཟེར་ན་ང་ཚོ་དེ་དུས་སྐྱབས་བཅོལ་བ་རེད་བ། སྐྱབས་བཅོལ་བྱེད་དུས་སྒང་ལ། བོད་ནས་སླེབས་ཚར་ད་རེད་བ། ཕ་མ་ཚོ་བོད་ནས་སླེབས་ད་འཛུགས་སྐྲུན་བྱས་ནས་བྱས་མི་ཚེ་འགོ་བཙུགས་དགོས་རེད་བ་གཞིས་ཆགས་ལ། ངས་འདི་འདྲའི་ལབ་པའི་རྒྱུ་མཚན་དེ་དུས་ཚོད་འདི་འདྲའི་སྐབས་སུ་ཡང་ང་ཚོའི་གི་ཕ་མ་དེ་ཚོ་གི་ཐུགས་ཕན་གསོས་རེད། མི་མང་ད་གང་ལྟར་ཀེམ་ལྔ་ནང་མི་ཕལ་ཆེར་སྟོང་ཕྲག་10་ཙམ་ཡོད་ཀྱི་རེད་བ། ཚང་མ་ཐུགས་ཕན་གསོས་རེད། ཨ་ནི་གཞིས་ཆགས་ལ་འཛུགས་སྐྲུན་བྱེད་མཁན་དང་པོ་ཆགས་བསྡད་ཡོད་རེད། ངས་འདུག་ཞུས་པ་ཡིན་པ། ང་ཕ་མ་ཕྱུག་པོ་ཞེ་པོ་དེ་འདྲ་གས་རྩ་བ་ཉིད་ནས་ངས་ཁ་སང་ཕྱུག་པོ་ཞེ་པོ་དེ་འདྲ་རེད་ཟེར་ངས་རྩ་བ་ཉིད་ཞུས་མེད། དམིགས་བསལ་དམིགས་སུ་བཀར་ནས་རེད་བ། ད་ངའི་ཕ་མ་དེ་ཚོ་གནས་སྟངས་དེ་འདྲ་ཡོད་རེད། ད་གཞིས་ཆགས་མི་གཞན་པ་དང་ད་འདི་བྱེད་དགོས་ར། ཀོམ་པེར་བྱེད་དུས་སྒང་ལ་ནི་ངའི་ཕ་མ་དེ་ཡང་ཅིག་ཨ་ཡོད་ནང་གི་ད་ཡོད་ཆགས་ཀྱི་ཡོད་རེད། ཀེམ་གསུམ་པ་ནང་ལ་ཨ་ནི་ག་ས་རྒྱུ་མཚན་གཙོ་བོ་དེ་འཛུགས་སྐྲུན་རེད་བ། ད་འཕྲུལ་ཆས་ཀྱི་འཛུགས་སྐྲུན་ཐོག་ནས་ནི་ད་ཡིན་པ་རེད་བ། འོ་འདི་འདྲ་ཞུས་པ་ཡིན་ནི་ཁྱོད་རང་ཡིན་ནི་ཨིན་ཇི་སློབ་བཏང་ན་འགྲིག་དེ་དུས་ཨིན་ཇི་སློབ་གྲྭ་ཡོད་ཁོ་ར་ཡོད་མ་རེད་བ། གཞིས་ཆགས་ཨིན་ཇི་སློབ་གྲྭ་ག་པར་ཡོད་རེད། ཕྱི་ལོགས་ནས་ང་ཚོ་འགྲོ་གི་ཡོད་མ་རེད། དེ་དུས་གཞིས་ཆགས་གསར་པ་རེད་བ། འཛུགས་སྐྲུན་ཆེད་ལོ་ཞེ་དྲག་འགྲོ་མེད་པ། མི་ཚང་མ་ཕྱི་ལོགས་འགྲོ་ཡ་གི་དེ་ག་སོ་ད་བློ་ཁོག་དང་ཅིག་ནུས་པ་ཡོད་ཁོ་ར་ཡོད་མ་རེད་བ། ཨ་ནི་ཅིག་ཁྱོད་རང་ཡང་མི་ཕྱུག་པོ་ཞེ་པོ་དེ་འདྲ་ཡང་བོད་ཅིག་རྡ་རམ་ས་ལ་གི་ཡང་སྐུ་དྲག་དེ་འདྲ་གི་དང་ཅིག་བོད་ཀྱི་ཡང་སྔོན་མ་སླེབས་ཡོད་དེ་འདྲ་ཀ་ལོན་སྦུག་འདི་པར་ཕེབས་ཡོད་དེ་འདྲ་དང་ཡང་དེ་འདྲ་ཡིན་པ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད་བ། ཡང་སྔོན་ནས་ཕྱི་རྒྱལ་ནས་འགྲོ་མྱོང་མཁན་བྱས་ཕ་མ་ཚོ་སྔོན་ནས་ཨེགས་པོ་ཞར་ལབ་རེད་བ། ད་ཨེགས་པོ་ཞར་ཡོད་དུས་སྒང་ལ་ནི་སྤུ་གུ་ཚོ་ཕྱི་རྒྱལ་བཏང་ཡ་ཕྱི་རྒྱལ་སློབ་གྲྭ་བཏང་ཡ་ལས་ད་ལས་སླ་པོ་ཆགས་ཀྱི་རེད་བ། ང་ཚོ་ཕ་མ་ཚོ་ཨེགས་པོ་ཞར་གང་ཡང་མེད་རེད་བ། སང་བོད་ནས་མར་ཆུ་ཐོག་སླེབས་ཀྱི་ཡོད་རེད། རི་དང་རི་དང་བེད་ཆུ་དང་དེ་འདྲས་བརྒལ་ནས་བེད་ག་ར་ཡར་ལྟ་ན་གནམ་མ་གཏོགས་མཐོང་ཡ་མི་འདུག་ལབ་ཡ་ཅིག་ང་ཚོ་བཤད་ཚོད་ཅིག་ཡོད་པ་བོད་པའི་ནང་ལ། དེ་འདྲས་ཅིག་བརྒྱུད་རིམ་ནང་ སླེབས་བྱས་ནས་གཞིས་ཆགས་འདུག་འཛུགས་སྐྲུན་བྱས་ནས་གཞིས་ཆགས་ད་སྔ་མོ་སྔ་མོ་སྐད་ཆ་རེད་བ། གཞིས་ཆགས་འདུག་འགོ་བཙུགས་དགོས་རེད་བ། དེ་དུས་དབྱིན་ཇི་སློབ་གྲྭ་བཏང་ཡག་གི་ཁོང་ཚོ་ཕ་མ་ནང་ལ་ཕ་མ་ཚོ་ལ་ཡང་དངོས་གནས་ཁོ་རང་ནུས་པ་ཡོད་ཀྱི་མ་རེད། ཨ་ནི་བསམ་བློ་ནང་འཁོར་གྱི་ཡང་མ་རེད་བ། འོ་འདི་འདྲས་རེད་གནས་ཚུལ། ཨ་ནི་འོ་འདི་ངས་ཁྱོད་རང་འདི་ཀལ་ག་རི་རེད་བ། འོ་འདི་ཡུ་ཊུབ་པ་འདི་གསལ་བཤད་ཞུ་ཡ་ཡིན། རྒྱུ་མཚན་འདི་འདྲས་རེད། ཨ་ནི་ཁྱོད་རང་འདི་གསུངས་སོང་། ཨ་ནི་ཁྱོད་རང་ག་སོང་ད། ཁྱོད་རང་ཕ་མ་གིས་ཨ་ནི་བོད་གཞུང་སློབ་བཏང་ནས་ཧྥི་རི་ལ་འདུག་བཏང་པ་འདི་ཨ་ནི་ཁྱོད་རང་ག་སོང་ད། འདི་ལས་དཔེ་ཨ་ནི་ངོ་མཚར་ལ་འོ་ད་ག་ལོ་རེད། འདི་ལ་ཁྱོད་རང་རྩ་ཆེན་པོ་ག་ས་འདི་རྩ་ཆེན་པོ་ཅིག་བརྩི་དགོས་རེད་ཟེར་བ། ཁྱོད་རང་ཧྥི་རི་ལ་འགྲོ་ཡ་རག་རེད། ཨ་ནི་ཧྥི་རི་འགྲོ་ནས་ནི་འདི་འདྲ་འདི་འདྲ་ཁྱོད་རང་ལབ་པ་འགྲིག་གི་ཡོད་མ་རེད། འདི་འདྲ་གསུངས་སོང་། ང་སྤྱིར་བཏང་ཞུས་པ་ཡིན་ན་བོད་གཞུང་ད་ཁྱོད་རང་གིས་གསལ་བཤད་ཞུ་དགོས་རེད་བ། མ་སུ་རི་གཏན་འཇགས་སློབ་གྲྭ་འགྲོ་དུས་ག་ལ་ཁག་གཉིས་ཡོད་རེད། མ་སུ་རི་ཁྱིམ་ཚང་དང་སློབ་གྲྭ་ཡོད་རེད་བ། ཁྱིམ་ཚང་གི་སྤུ་གུ་ཚང་མ་དྭ་ཕྲུག་རྐྱང་རྐྱང་དང་ཁྱིམ་ཚང་ནང་དང་པོ་བླུག་དུས་ཁོ་རང་ནས་ཕ་མ་མེད། སྤུ་གུ་དེ་ལ་ཕ་མ་ཡོད་མ་རེད་ཟེར་ནས་ནི་སྙན་ཞུ་བརྒྱབ་བྱས་ནི་འདུག་ཚུད་དགོས་རེད་བ། ཁྱིམ་ཚང་ཕ་མ་མེད་མཁན་གྱི་ད་ཡིན་པ་རེད། No doubt about it རེད་བ། སློབ་གྲྭ་ཆ་བཞག་པ་ཡིན་ན་སློབ་གྲྭ་ནང་ལ་ཡ་ང་ཚོ་ཕིས་སྤྲད་དགོས་རེད། ད་ང་འདྲ་བོ་བྱས་ན་ངའི་ཨ་ཅག་བྱས་ང་བྱས་ང་ཚོ་སྤུན་ཀྱག་གསུམ་ཡོད་རེད་བ། དེ་མ་སུ་རི་གཏན་སློབ་འགྲོ་དུས་ག་ལ། ལོ་གཅིག་ལ་2000་རེ་ཅིག་སྤྲད་དགོས། དེ་དུས་2000་ལ་ནི་ད་ཞེ་དྲག་རེད་བ། 1989 རེད་བ། 89་མ་རེད། འདི་ངེད་ལ་ད་ག་ད་89་ངའི་སྐད་ཆ་རེད་བ། འདི་འདྲ་ཡོད་དུས་ག་ལ་ང་ཚོ་ཕིས་སྤྲད་མཁན་ནང་ཆགས་ཀྱི་ཡོད་རེད། ད་ང་ཚོ་རྩ་བ་ཉིད་ནས་ཧྥི་རི་གཙང་མ་གཙང་རྐྱང་ཧྥི་རི་ཡོད་མ་རེད། ལོ་རྟག་པར་ང་དྲན་གྱི་ཡོད། ཕ་མ་གིས་ཨིན་ཇི་ལས་ཁུངས་ལ་འགྲོ་བྱས་ནས་ཁོ་རང་ཚོའི་གི་སི་ལིབ་འདུག་བ། དེ་ནང་ལ་ངས་ད་ལྟ་དངུལ་དེ་དྲན་གྱི་འདུག 2000་མེད་ཚེ་དེ་དུས་ད་2000་ལ་ནི་དཔེ་ཝེ་ལུ་ཆེན་པོ་རེད་བ། ང་ཚོ་ཕིས་སྤྲད་མཁན་ནང་ལ་ཡིན། རྩ་བ་ཉིད་ནས་ཧྥི་རི་གཙང་མ་གཙང་རྐྱང་ཧྥི་རི། སྤྱིར་བཏང་ཁོ་རང་ནི་ཧྥི་རི་འདི་འདྲའི་ཁྱོན་ཁོ་རང་ང་ཚོ་མི་ཚེ་ནང་ལེན་མ་མྱོང་། ཨ་ནི་མ་སུ་རི་ལ་ཕིས་སྤྲད་མཁན་ཡིན། ཨ་ནི་རྡོ་རྗེ་གླིང་འགྲོ་དུས་ཡོད་ན་ཕིས་སྤྲད་ཀྱི་ཡོད། ང་ནི་ཕིས་སྤྲད་མཁན་ཆགས་བསྡད་ཀྱི་ཡོད། འོ་འདི་འདྲའི་གསལ་བཤད་ཞུ་ཡ་ཡིན། ད་ཡང་ཁྱོད་རང་འདི་མགོ་ཚོས་པ་མ་རེད་བ། འདི་མ་སུ་རི་གི་གཏན་འཇགས་སློབ་གྲྭ་དང་TCV་གཉིས་དེ་ཁ་ཁ་རེད་བ། TCV་དང་ད་ཁྱིམ་ཚང་གཉིས་འདྲ་བོ་ཆགས་ཡོད་རེད་བ། ཕ་མ་ཁྱོན་ནས་མེད་རྒྱུ་སྤུ་གུ་དྭ་ཕྲུག་ཡིན་པ་ཡིན་ན་ནི་ཁྱིམ་ཚང་བླུག་འདུག་བ། མ་སུ་རི་ཁྱིམ་ཚང་བླུག་དགོས་རེད། TCV་ད་ག་རང་རེད་བ། གཅིག་པ་གཅིག་རྐྱང་རེད། ད་ང་ཚོ་གཏན་འཇགས་སློབ་གྲྭ་ཡང་ཅིག་CST་ཡོད་རེད་བ། སློབ་གྲྭ་འདི་ཧོ་སི་ཊེལ་ལ་བསྡད་མཁན་སློབ་གྲྭ་ཁོ་རང་ཁ་ཁ་འདི་ཁ་སང་འདི་ནང་ལ་ང་ཚོ་ཕིས་སྤྲད་དགོས་རེད། ད་ང་འདྲ་བོ་བྱས་ན་ཕིས་སྤྲད་མཁན་ཡིན། གཞན་པ་ང་ཧ་གོ་མེད། ད་ཕིས་མ་སྤྲད་མཁན་ཡོད་ཀྱི་རེད་ར། ཡང་ཕ་མ་སྐྱོ་བོ་ཡིན་ལབ་ནས་བླུགས་བཞག་རྒྱུ་དེ་འདྲ་ཡོད་ཀྱི་རེད། ང་འདྲ་བོ་བྱས་ན་གསལ་པོ་གསལ་རྐྱང་དྲན་གྱི་འདུག་ལོ་རྟག་པར་ཕ་མ་ལེན་ག་ཡོང་དུས་ག་ལ་ནི་ལས་ཁུངས་ལ་འགྲོ་བྱས་ཕིས་མ་སྤྲད་ན་གུང་སེང་བཏང་གི་མ་རེད། འདི་ཆ་རྐྱེན་འདུག་བཞག་ཡོད་རེད། ད་འདི་གསལ་པོ་གསལ་རྐྱང་རེད་ར། འོ་འདི་ཞུ་ཡས་ཀྱི་འདོད་པ་བྱུང་སོང་། འདི་ཡང་ཁྱོད་རང་ལ་ཡང་ངས་ག་སོགས་རེད། ག་ལབ་དགོས་རེད། ཨ་གེན་སི་འདི་འདྲ་གང་ཡང་མེད། ཁྱོད་རང་གིས་མཁྱེན་གྱི་མི་འདུག་ཨ། མཁྱེན་གྱི་མེད་ཙང་ངས་གསལ་བཤད་བྱས་ཏེ་ངའི་ལས་འགན་ཆགས་བསྡད་འདུག་ག་ཚོད་ངས་ཐད་གཏོང་བླུགས་ཚར་བ་རེད་བ། ཐད་གཏོང་བླུགས་ཚར་འདི་ཚང་མས་གཟིགས་ཀྱི་རེད། འདི་ནས་ཡང་ཅིག་མགོ་ཚོས་ལ་མ་ཚོས་འདི་འདྲ་ཡོད་ན་ང་གསལ་བཤད་བྱས་ང་ལས་འགན་ཆགས་བསྡད་འདུག་ཨ། ད་རེས་གོ་སྐབས་ཟིན་བྱས་ངས་ཁྱོད་རང་གསལ་བཤད་བྱེད་ཀྱི་ཡོད་ཞུ་ཡ་ཡིན། འོ་འདུག་བཤད་ར། ཨོ་ད་འདི་རྗེས་ལ་ནི་ད་ང་འདི་བཤད་ཡིན། ག་ཟེར་མ་སུ་རི་ད་ཅི་ད་ང་ཚར་ས་དེ་གཏན་འཇགས་སློབ་གྲྭ་ནང་ཚར་དུས་ག་ལ། གཏན་འཇགས་སློབ་གྲྭ་བརྒྱུད་རིམ་མང་པོ་བྱོས་ར་བ་ད། དང་པོ་ཆུང་ཆུང་སྒང་ནས་འཛིན་གྲྭ་དང་པོ་ནས་ཚར་དུས་བྱེད་དུས་འཛིན་གྲྭ་གཉིས་པ་བར་དུ་གཞིས་ཆགས། ཏི་ཛུ་གཞིས་ཆགས་ར་བ། ཏི་ཛུ་དར་རྒྱས་གླིང་ཚར་དུས་ག་ལ། འདིའི་གི་སྐབས་སུ་ནི་ག་ཚ་ད་happy moments་ཟེར་བ་དགའ་བའི་གི་ག་ས་ཚོར་བ་བྱུང་རྒྱུ་ཅིག་བཤད་ཡིན། འདི་རྗེས་ལ་ནི་ཡང་རྡོ་རྗེ་གླིང་འགྲོ་དུས་རྡོ་རྗེ་གླིང་ལ་ཡང་ག་རེ་ག་རེ་ག་སོགས་ད་ཅིག་happy moments་ཡོད་ར་བ། happy moments་དང་མཉམ་དུ་ཡང་སོ་སོའི་དགེ་རྒན་favorite འདོད་པ་ཡོད་རྒྱུ་དགེ་རྒན་ཡོད་ར་བ། དེ་ཚོའི་གི་མཚན་དང་འདི་འདྲའི་མ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། འདི་རྗེས་མ་སུ་རི་ལ་ང་ཚོ་ག་འདྲ་སྐྱིད་པོ་ཡོད་མེད་དང་ཅིག་ཡོད་ར་བ། ད་ཚོར་བ་འདྲ་མི་འདྲ་དགེ་རྒན་ཡག་པོ་སུ་སུ་དགེ་རྒན་ཡག་པོ་ཡོད་མེད། འདི་འདྲའི་ཐོག་ལ་ནི་ངས་གསལ་བཤད་ག་སོགས་ད་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། འོ་ལགས་སོ། ཨ་ནི་ཏི་ཛུ་གཞིས་ཆགས་ལ་ད་ང་ཆུང་ཆུང་སྒང་ལ་ངས་ཁ་སང་ཞུས་པ་ནང་བཞིན་རེད། ང་འཛིན་གྲྭ་དང་པོ་མ་གཏོགས་བསྡད་ཡོད་མ་རེད། འཛིན་གྲྭ་དང་པོ་མ་བསྡད་མི་དེ་ཡང་ཞེ་དྲག་ཞེ་དྲག་གི་ཚོར་བ་ཞུ་ཡས་འདི་འདྲ་གང་ཡང་དམིགས་བསལ་གང་ཡང་མི་འདུག་ངའི་ཚོར་བ་ལབ་དུས་སྒང་ལ་ངས་སྡུག་ཅག་རྩ་བ་ཉིད་བཤད་དགོས་མ་རེད། ད་ད་རེས་ང་འདིའི་སྒང་ལ་ངའི་གི་བརྗོད་གཞི་འདི་happy moments་འདི་སྒང་རང་ལ་ད་ད་ག་རང་ལ་འདི་གཞི་བཞག་ཅིག་ང་ནི་སྐད་བཤད་ཡིན་པ། ཨ་ནི་གཞིས་ཆགས་ལ་ང་གཅིག་དྲན་གྱི་འདུག་སྒྲུང་གཅིག་དྲན་གྱི་འདུག་ཆུང་ཆུང་སྒང་ལ། འདི་ང་འཛིན་དང་པོ་ཡིན་དུས་སྒང་ལ་ཨ་ནི་ང་ཚོ་སློབ་གྲྭ་ནས་ད་འདི་འདྲ་རེད་ཤག་འདི་སྐབས་སུ་རྒྱ་གར་གྱི་ད་ང་ཚོ་གཞིས་ཆགས་ནས་ད་ག་ད་ཡ་ཅ་ལག་ཉོ་གར་འགྲོ་དུས་སྒང་ལ་ཁྲོམ་ར་འདི་ཡ་འདི་ནས་ཡ་ཕལ་ཆེར་ཆུ་ཚོད་1་ལྷག་ཅིག་འགྲོ་དགོས་རེད། ད་རྒྱ་གར་རྒྱལ་ས་རུ་ཆགས་བསྡད་ཡོད་རེད་བ། ད་མོན་གྷོ་འགྲོ་བ་ཡིན་ན་མོན་གྷོ་གཞིས་ཆགས་ཡོད་རེད། ཧུབ་ལི་ཡོད་རེད་བ། ཧུབ་ལི་འགྲོ་བ་ཡིན་ད་ང་ཚོ་ཕ་གི་ལ་ཡ། ཨ་སམ་གཞིས་ཆགས་ཏི་ཛུ་གཞིས་ཆགས་ཀེམ་ལྔ་པ་ཡི་ཡ་ཀེམ་ལྔ་ནང་ལ་ཡ་དེ་ནས་ང་ཚོ་ཉོ་ཆ་རྒྱག་པ་ད་ཅ་ལག་ཏིས་གལ་ཆེ་ཆེ་ཉོ་དགོས་ཡོད་ན་ཡ་ཁྲོམ་ར་རྒྱ་གར་གྱི་ཁྲོམ་ར་འགྲོ་དགོས་རེད་བ། ཁྲོམ་ར་འགྲོ་ཡ་གི་འོང་དེ་དུས་སྐབས་ལ་རྒྱ་གར་གྱི་ད་ལྟ་15 ཨ་ག་སི་ཅིག་འཁེལ་བསྡད་ཡོད་ས་རེད། དེའི་སྐབས་སུ་ད་ང་ཆུང་ཆུང་དྲན་གྱི་འདུག་ཟེར་བ། 15 ཨ་ག་སི་འཁེལ་གྱི་འདུག་ཨ་ནི་ང་ཚོ་སློབ་གྲྭ་ད་ང་ཚོ་གི་ཏི་ཛུ་གི་འདི་ཡོད་རེད་བ། ད་ལྟ་སམ་བྷོ་ཊ་ཆགས་བསྡད་ཡོད་རེད་བ། སྔོན་མ་CST ཡོད་རེད་བ། དེ་ནས་ང་ཆུང་ཆུང་སྐབས་ལ་ང་ཚོ་ཟློས་གར་གྱི་གུ་རུབ་ཅིག་འདུག་ཅེས་བདམས་སོང་། ཟློས་གར་གུ་རུབ་ཅིག་བདམས་ཤག་ཨ་ནི་འདི་རྒན་ལགས་བརྗོད། རྒན་ལགས་འདི་སྐུ་ཞབས་རེད། རྒན་ལགས་འདི་མཚན་ལ་བློ་གསལ་དཔལ་ལྡན་ཟེར། ད་དེ་ངས་དེ་པར་བཞག་ཡོད་རེད་བ། རྒན་ལགས་ཡག་པོ་ཞེ་པོ་ཅིག་ཡོད། རྒན་ལགས་དཔེ་མ་སྲིད་ཡག་པོ་ཡོད། ད་རྒན་ལགས་འདི་ང་རང་གི་ཕེ་ཝ་རིཊ་ཊི་ཅར་ཆུང་ཆུང་སྐབས་ལ་ཆགས་བསྡད་འདུག་སྤྱིར་བཏང་རྒན་ལགས་ངའི་པཱ་ལགས་དང་འཆམ་པོ་ཡོད་རེད། ག་ཟེར་ན་ད་པཱ་ལགས་ཕ་གིའི་ཀེམ་གསུམ་པ་ནང་ལ་ཨ་ནི་འཛུགས་སྐྲུན་བྱེད་དུས་སྐབས་ལ་ཨ་ནི་དེ་ཅིག་ད་ཨ་ཡོད་ནང་གི་ད་ཡོད་ཆགས་བསྡད་དུས་སྐབས་ལ་རྒན་ལགས་དང་འབྲེལ་བ་ཤུགས་ཆེན་པོ་འདུག་རེད་བ། དེ་དུས་ཨ་ནི་བཀའ་མོལ་ཡག་པོ་གནང་གི་འདུག་རྒན་ལགས་ང་དགའ་པོ་ཞེ་དྲག་ཡོད། རྒན་མཚན་ལ་ངས་ད་ལྟ་བསྐྱར་དུ་ཞུས་པ་ཡིན་ན་བློ་གསལ་དཔལ་ལྡན་ཞུ་གི་ཡོད། ཨ་ནི་ཕྱིས་སུ་ང་དེ་ཟླ་ཉིན་དུས་འཁོར་རྗེས་མོན་གྷོ་ལ་དུས་འཁོར་རྗེས་ཚུགས་སོང་ཉི་མ། ད་འདི་ལོ་ཕལ་ཆེར་ག་ཚོད་འགྲོ་ཡིན་ན་10་འགྲོ་ཡོད་འགྲོ། འདི་འདྲ་ཞིག་འགྲོ་ཡོད་ཀྱི་རེད་བ། ལོ་10་ཚེག་མ་ད་90་འདི་རེད། ལོ་ག་ཚོད་25་འགྲོ་ཚར། སོ་རི། འོ་འདི་སྐབས་སུ་རྒན་ལགས་ང་ཐེངས་མ་མཇལ་གོ་སྐབས་བྱུང་སོང་། རྒན་ལགས་འདི་དེ་ལ་ཞུས་ཤག་སྦེ་ལ་ཀོ་བི་ལ་ར། ང་སྦེ་ལ་ཀོ་བི་འདི་དུས་སྐབས་ལ་སོ་རི། སྦེ་ལ་ཀོ་བི་ང་པཱ་ལགས་ངེད་ཀྱི་པཱ་ལགས་ཡོད་རེད་བ། ཡབ། མ་གིའི་རྣམ་གྲོལ་གླིང་དགོན་པ་ལ་ཨ་ནི་ཞག་འདི་ག་ས་ལོ་གསུམ་ཞག་གསུམ་ཉིན་གསུམ་ལ་སྒོམ་རྒྱག་ཞིག་འདུག་ཨ། འོ་འདི་སྒོམ་རྒྱག་པའི་སྐབས་སུ་ང་པཱ་ལགས་ཐུག་ག་འགྲོ་ཡིན་པ་ཞིག་མ་གིའི་རྣམ་གྲོལ་གླིང་དགོན་པ་ལ། དེ་དུས་པཱ་ལགས་བལ་ཡུལ་ནས་མར་ཤར་རྒྱག་རིན་པོ་ཆེ་དཔལ་ལྡན་རིན་པོ་ཆེ་གིས་ནི་གོ་སྐབས་གནང་འདུག་ཨ། འདི་སྒོམ་རྒྱག་ཡ་གི་གོ་སྐབས་གནང་དུས་སྐབས་ལ་ནི་པཱ་ལགས་མར་ཐད་ཀར་མར་འགྲོ་བ་རེད། ད་ཞིག་བལ་ཡུལ་ནས་མར་ཤར་རྒྱག་རྣམ་གྲོལ་གླིང་ལ་མར་འཛུལ་བ་རེད་བ། འཛུལ་བྱས་ནས་དེ་དུས་སྐབས་ལ་སྒོམ་རྒྱག་དུས་སྐབས་ལ་ད་ང་དེ་ནས་ང་ཕྱི་རྒྱལ་ཡོད་རེད་བ། US་ཡོད་དུས་སྐབས་ལ་ང་དེ་ནས་མར་པཱ་ལགས་ཐུག་ག་འགྲོ་བ་ཡིན་པ། པཱ་ལགས་ཐུག་ག་འགྲོ་དུས་སྐབས་ལ་སྤྱིར་བཏང་གི་དགོན་པ་ནང་པཱ་ལགས་དེ་སྒོམ་རྒྱག་བསྡད་ཤག་ཨ་ནི་པཱ་ལགས་གདོང་པ་མཐོང་ཡ་མི་འདུག་ཁོང་ཚོ་རྦད་ཁོ་རང་བཀབ་བཞག་འདུག་ཁྱོན་ནས་ཁྱོན་ནས་མི་མཐོང་ཆོག་མི་འདུག་དེ་ལོ་གསུམ་ཞག་གསུམ་དེ་སྒོམ་རྒྱག་དུས། འོ་དེ་དུས་སྐབས་ལ་ཨ་ནི་པཱ་ལགས་ཐུག་ག་འགྲོ་དུས་སྐབས་ལ་རྒན་ལགས་དེ་དུས་རྗེས་སུ་དེ་དུས་ང་རྒན་ལགས་སེ་ར་དགོན་པ་ལ་འདི་རེད་ཤག་བཞུགས་བསྡད་ཤག་སྙིང་རྗེ་བློ་གསལ་དཔལ་ལྡན་ལགས། ད་དགུང་ལོ་བགྲེས་པོ་ཆགས་ཤག་དེ་དུས་སྐབས་ལ་དེ་ནས་ཨ་མཆོག་དེ་ནས་ཡ་དེ་ག་རེ་ཟ། དེ་ནས་དཀར་པོ་དེ་འདྲའི་ཤ་བྱས། ད་ལོ་ཆེན་པོ་ཆགས་དུས་སྐབས་ལ་ཤ་དེ་ཚོ་ཅིག་ཆགས་ཀྱི་འདུག་ད་ཌི་ཀེ་བྱེད་ཀྱི་རེད་བ། ད་ཌི་ཀེ་ལབ་ར་ང་ཚོ་ཨིན་ཇི་ནང་ལ་ད་མར་རྒུད་འགྲོ་གི་འདུག་བ། ལྷབ་ལྷབ་འདྲ་བོ་ཆགས་འགྲོ་འདུག་བ། དེ་འདྲའི་ཆགས་བསྡད་ཤག་མཇིང་པ་དེ་ནས་ཡ་སྙིང་རྗེ། ཨ་ནི་སེ་ར་དགོན་པ་ལ་བཞུགས་ཤག་ད་རྒན་ལགས་སྔོན་མ་ཁོ་རང་གི་ཁམས་ཚན་འདི་སེ་ར་གི་ཁམས་ཚན་ཡིན་ས་རེད་བ། ད་ང་ཚོ་ཆུང་ཆུང་སྐབས་ཧ་གོ་མ་རེད་བ། ཁམས་ཚན་ག་བ་ཡིན་ག་བ་ཡིན་རེད་བ། ས་སྐུ་ཞབས་ད་རེད་ཤག་དེ་དུས། འོ་དེ་རྒན་ལགས་འདི་སྔོན་མ་གཞིས་ཆགས་ལ་ཆུང་ཆུང་སྐབས་ལ་ད་ང་ཆུང་ཆུང་ལོ་5་6་ནས་རྒན་ལགས་ངོ་མཁྱེན་གྱི་ཡོད་རེད་བ། དེ་ནས་གཞིས་ཆགས་ལ་དེ་དུས་རྒན་ལགས་རེད་ཤག་བོད་ཡིག་རྒན་ལགས་རེད་ཤག་རྒན་ལགས། ཨ་ནི་ང་ཚོ་ཟློས་གར་གྱི་གུ་རུབ་ཅིག་ཀལ་ཅར་རལ་གུ་རུབ་ཅིག་དེ་དུས་སྐབས་ལ་ཨ་ནི་15 ཨ་ག་སི་རྒྱ་གར་གྱི་ཁྲོམ་ར་ལ་ད་དུས་ཆེན་རེད་བ། ད་རྒྱ་གར་དེ་དུས་ཀློ་པ་མང་པོ་ཡོད་རེད་བ། ད་གཞིས་ཆགས་པ་ཨ་སམ་ཀློ་པ་མང་པོ་ཡོད། མི་ཤི་མི་ལབ་ཡ་དེ་ཊ་རའིབ་དེ་ཤུགས་ཆེན་པོ་འདུག་བ། འོ་དེ་འདྲའི་དུས་ཆེན་སྐབས་ད་ཕ་གི་ལ་གཏམ་བརྗོད་ཚུགས་ཡོད་ཟེར་བ། དེ་དུས་ང་ཚོ་ལ་དེ་སློབ་གྲྭ་ནས་བདམས་སོང་། དེ་དུས་ང་བདམས་ཤག་སློབ་གྲྭ་ནང་ལ་དེ་ཀལ་ཅར་གྱི་པར་ཕོར་མེན་སི་མི་20་ཙམ་ཅིག་གུ་རུབ་ཅིག་འདུག་དེ་འཁྲབ་པ་དེ་ང་ཚོ་འདིར་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ། མཛད་པ་12། མཛད་པ་12་གང་ཚ་ཡིན་ན་མ་རེད་ཤག་དེ་ང་ཞེ་དྲག་དྲན་མི་འདུག་གང་ལྟར་མཛད་པ་12་ཀྱི་གཏམ་བརྗོད་དེ་ག་ལ་ཕོ་ཀ་སི་རེད་ཤག་ང་ལ་འདི་ག་ས། བཅོམ་ལྡན་འདས་ད་ཆུང་ཆུང་སྒང་ལ་ཡོད་ར་འཁྲུངས་ནས་འོ་འདི་གི་རོལ་འདི་ང་ལ་རག་སོང་། ང་ལ་འོ་འདི་རོལ་འདི་རག་སོང་། དེ་དུས་སྒང་ལ་ད་ག་ར་ག་འདྲ་ཟ་ཡི་ང་ཤེས་མེད་ར། ད་ཆུང་ཆུང་སྒང་ལ་ང་ཅིག་ཤ་དཀར་པོ་འདྲ་ཅིག་མིག་ཆེན་པོ་འདྲ་ཅིག་ཡོད་ར། སྙིང་རྗེ་པོ་ཡོད་ར། ཀིའུ་ཊི་ཡོད། འོ་འདི་འདྲ་བདམས་མེད་འགྲོ་ཕལ་ཆེར། འོ་ནི་རྒན་ལགས་ཀྱིས་འོ་འདི་ང་བདམས་ཤག་འོ་ད་ང་འདི་ཀལ་ཅར་གུ་རུབ་འདི་ནང་ཚུད་སོང་ཨ། ཆུང་ཆུང་སྒང་ལ། འོ་འདི་ང་ད་འདི་ཡ་ད་ཧེ་པི་མོ་མེན་ཊི་ར། ད་ང་རང་གི་ག་ལ་བ་ད་དགའ་བའི་གི་གནས་སྟངས་ཅིག་བརྒྱུད་རིམ་ཆགས་བསྡད་ཡོད་ར། འོ་འདི་ཅིག་ང་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་ང་ཚོ་ད་འཁྲབ་ག་འགྲོ་ཡོད་ར། 15 ཨ་ག་སི་ལ་གཞིས་ཆགས་ནས་ད་ཡ་འདི་ང་ཚོའི་ག་ས་འདི་རྒྱ་གར་གྱི་ཁྲོམ་ར་ཆེ་དེ་ན་འགྲོ་དུས་སྒང་ལ་དེ་ནས་ཆུ་ཚོད་1་ཙམ་འགོར་གྱི་ཡོད་རེད། དེ་ནས་གཞིས་ཆགས་ནས་ཡར་འགྲོ་དུས་སྒང་ལ་ལས་སླ་ཡོད་མ་རེད། དེ་དུས་ལམ་ཁ་ཡག་པོ་ཡོད་མ་རེད་བ། སྔ་པོ་སྔ་པོ་རེད་བ། 70་དེ་བ་ཡིན་དུས་སྒང་ལ་ད་65 70་དེ་བ་རེད་བ། འོ་དེ་དུས་སྒང་ལ་ལམ་ཁ་ཡག་པོ་ཡོད་མ་རེད། ལམ་ཁ་ཚང་མ་ཤིང་ནགས་དེ་འདྲ་རེད་བ། ཨ་ནི་ང་ཚོ་ཚང་མ་ད་གུ་རུབ་ཅིག་ཡོད་རེད་བ། གུ་རུབ་འདི་གང་ཚ་དེ་གཞིས་ཆགས་ཀྱི་ཀེམ་ང་ཚོའི་གི་གཞིས་ཆགས་ཀྱི་ད་ཡོད་ད་ཊྲག་ཡོད་ར། གཞིས་ཆགས་ཁོ་རང་གི་སྤྱི་ཁང་གི་ཉོ་རྒྱུ་ཊྲག་ཅིག་ཡོད་རེད། ད་ཊྲག་འདི་ཊ་ཊ་འདི་རེད། ཆེན་པོ་ཅིག་བ། ང་ཚོ་དེ་ཚོ་ཅ་ལག་འཁྱེར་ཡོད་བ་འདི། འོ་འདི་གཞིས་ཆགས་འདི་དུས་སྔ་པོ་འདི་ག་ས་སྤྱི་ཁང་འདི་ལབ་མ་རེད། ཀོ་པོ་རེ་ཊིབ་སོ་སའི་ཊི་ལབ་ཀྱི་འདུག་ད་ལྟ། ད་ལྟའི་འདུག་བ། འདི་ཅི་ད་གཞིས་ཆགས་ཚང་མ་ལ་འདུག་བ། འདི་ཚོང་ཁང་ཟིན་གྱི་ཡོད་བ། སྤྱི་ཁང་སྤྱི་པའི་གི་ཚོང་ཁང་འདི། འོ་འདི་གི་ཁོ་རང་ཚོའི་ཊྲག་ཅིག་ཉོས་འདུག་བ། ཊྲག་འདི་ཊྲག་ཆེན་པོ་ཞེ་པོ་ཅིག་ཊ་ཊ་རེད་ཤག་འདི། འོ་འདི་རྒྱབ་ལ་ད་ཨོ་པན་ཅིག་ཡོད་བ། རྒྱབ་ལ་བསྡད་ས། རྒྱབ་ལ་འདི་རྐུབ་བཀྱག་འདི་ནི་གང་ཡང་མེད་བ། ཁོ་ཁ་རུ་ཅ་ལག་དབོར་ཡས་ཀྱི་ཊྲག་རེད་བ། འོ་འདི་ན་ད་ང་ཚོ་ཚང་མ་འདི་ན་བཞག་ནས་ཁྲིད་སོང་ད། འོ་འདི་ན་ད་མི་20ཟེར་བ། ད་ང་ཚོ་གཞིས་ཆགས་འདི་ནས་མར་ལམ་ཁ་གཉིས་ཡོད། ད་གཞིས་ཆགས་ཀྱི་ཁྲོམ་ར་འགྲོ་ཡ་ལམ་ཁ་གཅིག་འདི་ང་ཚོ་འདི་ནས་ཀེམ་ལྔ་པ་ནས་ཡར་འགྲོ་ན་ཤར་རྒྱག་འདི་འདི་ནས་ཡར་འགྲོ་ན་ནེ་པ་ལི་གི་གྲོང་ཁྱེར་ཞིག་སླེབས་རེད། ནེ་པ་ལི་གྲོང་ཁྱེར་འདི་སླེབས་ཚར་བའི་རྗེས་ལ་ཨ་ནི་འདི་རྒྱ་གར་གྱི་ཁྲོམ་ར་འདི། རྒྱ་གར་གྱི་ཁྲོམ་ར་འདི་སླེབས་རེད། ཨོ་རྒྱ་གར་གྱི་ཁྲོམ་ར་འདི་སླེབས་རེད་ར། ཞུ་དེ་དུས་ག་ལ། ད་ང་ཚོ་སློབ་གྲྭ་ནས་ཨ་ནི་ག་རེ་ཟེར་བ་ད། ཟློས་གར་འཁྲབ་མཁན་cultural performer་20ཙམ་ཅིག་འདུག་ཟེར་ནས་ད་གཞིས་ཆགས་ནས་ཡ་ང་ཚོའི་གི་གཞིས་ཆགས་ཀྱི་ད་བསྟི་གནས་ཡོད་པ་ཁྲོམ་ར། ཁྲོམ་ར་ལ་15་ཨག་སི་འདུག་འཁྲབ་ཡས་ཀྱི་ད་འདུག་འགྲོ་གི་ཡོད་ད། ད་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་ཊྲག་ནང་ལ་འདུག་འགྲོ་བསྡད་དུས་རེད་བ། ཊྲག་དེ་ད་དེ་cooperative society གི་ཊྲག་རེད་འདུག་ཨ་ནི་ཁོ་རང་གི་ཁ་ལོ་པ་དེ་ཕལ་ཆེར་གསར་པ་ཡིན་ས་རེད་བ། ཁ་ལོ་པ་དེ་ཞེ་དྲག་ཉམས་མྱོང་ཡོད་ས་མ་རེད། ཁོ་རང་མར་དེ་ནས་མར་གཞིས་ཆགས་ནས་མར་ཏིན་སུ་ཀི་ཡ་དི་བྲུ་གར་དེ་བ་ལ་ཕལ་ཆེར་གྱི་མོ་ཊ་སྦྱང་ཡས་ཀྱི་སློབ་སྦྱོང་རུ་བྱས་ཡིན་ས་རེད་བ། ཡིན་ན་ཁོ་རང་དེ་ནས་སློབ་སྦྱོང་ག་སོང་ད་དེ་ཁ་ལོ་པ་དཔེ་ཚགས་ཚུད་ཐོན་སྐྱོད་ཅིག་ཡིན་ས་མ་རེད། ག་རེ་བྱུང་བ་ཞུས་པ་ཡིན་ན་རེད་བ། ད་ང་ཚོ་འདུག་བྱས་ནས་གཞིས་ཆགས་འགྲོ་ས་ལམ་ཁ་གཉིས་ཡོད་རེད་བ། གཅིག་དེ་ང་ཚོ་གཞིས་ཆགས་ཀེམ་ལྔ་པ་ནས་ཡར་འགྲོ་ན་ནེ་པ་ལི་གི་གྲོང་ཁྱེར་ཞིག་སླེབས་རེད། ནེ་པ་ལི་གི་གྲོང་ཁྱེར་སླེབས་འདི་ནས་ནི་གཞིས་ཆགས་ཀྱི་བསྟི་གནས་ཀྱི་ཁྲོམ་ར་དེ་ཁྲོམ་ར་ཆེ་དེ་སླེབས་ཀྱི་ཡོད་རེད་བ། ཡང་དེ་ལྡོག་ཕྱོགས་དེ་འགྲོ་བ་ཡིན་ན། ཀེམ་དང་པོ་ཀེམ་དང་པོ་དེ་པད་མ་བཀོད་པ་ཀེམ་རེད་བ། ཀེམ་དང་པོ་ནས་མར་འགྲོ་ན་ས་ཆ་ཏིན་དོ་ལོང་ཟེར་ས་ཆ་སླེབས། ད་གློ་བ་གི་མིང་རེད་ཤག་དེ་ཏིན་དོ་ལོང་། དེ་ལ་ད་རྒྱ་གར་གཞུང་གི་དམག་མི་མང་པོ་ཡོད་རེད། དམག་མི་བཞག་ས་རེད། བྷེ་རེག་ཨར་མི་གི་བྷེ་ཊ་ལི་ཡན་དེ་འདྲ་བཞག་འདུག་འོ་དེ་ནས་ད་ཁོ་རང་གི་མོ་ཊ་དེ་ནས་བཏང་ཁྲིད་སོང་། ང་ཚོ་ཁ་ལོ་པ་དེ་གིས་ད་ང་ཚོ་མི་20་མོ་ཊ་ད་བླུགས་བཞག་རེད། ཨ་ནི་མ་ནམ་རྒྱུན་ཡང་དེ་ནས་མ་ཁྱོད་འགྲོ་མྱོང་ཡོད་མ་འགྲོ་གི་ཡོད་མ་རེད། མང་ཆེ་དེ་ནས་ཀེམ་ལྔ་པ་ནས་ཡར་འགྲོ་གི་ཡོད་རེད། ཐག་ཉེ་ཁེལ་གི་ཡོད་རེད། འདི་ཀེམ་ས་འདི་ཀེམ་དང་པོ་ནས་མར་འགྲོ་ཡ་འདི་ཐག་རིང་ང་བྱས། ད་དཔེ་ཆ་རྒྱུ་མཚན་ང་མགོ་ཚོས་མ་སོང་། ག་རེ་ཡིན་ན་ཁོ་རང་འདི་ནས་མར་ཁྲིད་སོང་། ད་འདི་ནས་མར་མོ་ཊ་བཏང་འགྲོ་དུས་ག་ལ་ད་མར་སྟེ་སླེབས་དུས་ག་ལམ་ཁ་གཟར་པོ་ཞེ་པོ་ཞིག་འདུག་ཀར་བ་དཔེ་གཟར་པོ་ཞིག་འདུག་ཨ། ཁོང་གིས་ད་མོ་ཊ་བཏང་དུས་ག་ལ་འཁོར་ལོ་དེ་འདུག་སེ་ལམ་རྒྱན་སྐོར་ར་འདུག་སྐོར་ར་འགྲིམ་བཞག་ཡིན་ས་རེད་བ། དཀོན་མཆོག་གསུམ་གཟར་པོ་ཞེ་པོ་ཅིག་90་degree curve། ང་ཚོ་ཚང་མ་མོ་ཊ་ནས་ལྟ་ཤག་ས་དཔེ་སྐོར་ར་དཀོན་མཆོག་གསུམ་འདི་མོ་ཊ་གི་འདི་ཡོད་རེད་བ། འདི་ཕྱི་ལོགས་ཀྱི་འདི་ཡོད་བ། ག་ས་བོར་ཌི་འགྲོ་འདི། འོ་འདི་ཅ་ལག་བཞག་སའི་གི་ཡོད་བ་འདི། ཊྲག་དེ་ཚོ་མང་ཆེ་འདི་ཨོ་པན་ཡིན་པ། འདི་ཨོ་པན་རེད་ཤག་འདི་གཅུ་གཟེར་ཞིག་འདུག་ཨ། འདི་ཟུར་གཉིས་ཀྱི་གཅུ་གཟེར་འདི་བྲེགས་ཟེར་བ། མོ་ཊ་འདི་ཤུགས་ཆེན་པོ་ཀར་བ་བྱེད་དུས་ག་ལ། ང་ཚོ་ཚང་མ་མེད་ལྟ་ཤག་ལ་གཉིད་ལམ་ནང་བཞིན་མི་འདུག་ས་ག་ལ་མར་ཟགས་སོང་། འོ་འདི་ངས་ད་རྒྱུ་མཚན་ཞུ་ཡ་འདི་ང་ཚོ་མཉམ་དུ་རྒན་ལགས་ཡོད་རེད་བ། རྒན་བློ་བཟང་དཔལ་ལྡན་ལགས་ཡོད་རེད། འདི་དུས་ག་ལ་ད་ཁོ་རང་འགོ་ཁྲིད་ཀྱི་ཡོད་རེད་བ། ཁོ་རང་གིས་ད་སྔོན་མ་འདི་དུས་ག་ལ་བོད་པའི་ལོ་རྒན་པ་དེ་ཚོ་འདི་བྱས་དགའ་པོ་འདུག་འདི་ཊི་ཤར་ཊི་འདི་སྟོད་ཐུང་འདི་འདྲའི་དཀར་པོ་གོན་དུས། ཨ་ནི་ཕ་གི་ལ་སྒོར་མོ་100་ལོ་འདི་འདྲའི་དང་འདི་འདྲའི་བཞག་ཡ། ཅིག་སྟོན་ཡ་འགྲོ་ཅིག་ཡིན་གྱི་རེད་བ། ད་འདི་འོང་འདི་སྟོན་ཡ་དགའ་པོ་འདུག་འོང་འདི་འདྲའི་དངུལ་འདི་བླུགས་ཤག་ཟེར་བ། འགྲོ་སྒོར་མོ་100་འདྲ་བོ་དང་50་འདི་འདྲ་བླུགས་ཤག་ཟེར། ད་ང་ཚོ་ཊྲག་ནས་མར་ད་ཟགས་དུས་ག་ལ་དངུལ་འདི་ཚང་མ་ཟགས་ཀྱི་རེད་བ། དངུལ་མར་ཟགས་དུས་ག་ལ་རྒན་ལགས་ཀྱིས་ང་ཆུང་ཆུང་ག་དྲན་གྱི་འདུག་རྒན་ལགས་ག་རེ་བྱས་སོང་ཟེར། ངའི་དངུལ་ག་པར་འདུག་ངའི་དངུལ་ག་པར་འདུག་དངུལ་ག་པར་འདུག་རྒན་ལགས་དངུལ་ལ་སེམས་ཁྲལ་རེད་འདུག་ང་ཚོ་ད་དཀོན་མཆོག་གསུམ་བསྡམས་ནས་འདི་བ་ལག་པ་རོ་ཆག་འདི་འདྲ་བྱས་ན་འདི་ལ་ཉེན་ཁ་ཡོད་རེད་བ། ཨ་རོ་འདི་དེ་བ་འདི་ང་ཇོག་སོ་རོ་ཞིག་མཐོང་སོང་། དེ་རིང་ཞུ་སྙིང་བྲོ་སོང་། རྒན་ལགས་ཀྱིས་འདི་དྲི་ང་ཆུང་ཆུང་ག་དྲན་གྱི་འདུག་འདི། རྒན་ལགས་ཀྱིས་དངུལ་འདི་ལ་རྩ་ཆེན་པོ་ཞེ་པོ་བརྩིས་འདུག་འདི་ག་ལ་ངའི་དངུལ་ག་པར་འདུག་ངའི་དངུལ་ག་པར་འདུག་ང་ས་ག་རེད་དེ། ངའི་དུས་ལ་རྒན་ལགས་འདི་འདྲ་ལབ་བསྡད་ཤག་འོ་འདི་ཞུ་སྙིང་བྲོ་སོང་། ཆོབ་ཚ་རོ་ཞིག་འདུག་རྒན་བློ་བཟང་དཔལ་ལྡན་ལགས་འོ་འདུག་སེ་རེད། འོ་འདི་ང་ད་ཆུང་ཆུང་སྒང་ལ་ད་ཏི་ཛུ་གཞིས་ཆགས་ཡིན་དུས་སྒང་ལ་དྲན་གྱི་འདུག་འོ་འདི་ཡང་ཅིག་ཕན་མོ་མེན་ཊི་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ང་ཚོ་འདི་ནས་ཡར་ཕྱིན་རྗེས་ད་ག་ད་མ་ད་ཆུ་ཚོད་བཞི་པ་ལྔ་པ་ལ་ད་ང་ཚོ་ཡ་གི་ཁྲོམ་ར་འབྱོར་བ་རེད་ད། གཞིས་ཆགས་ཀྱི་ཁྲོམ་ར་ཆེ་ཤོས་འབྱོར་བ། ཁོང་ཚོ་ད་15་ཨ་ག་སི་ལ་ད་གྲ་སྒྲིག་ཞུ་བྱེད་ཀྱི་འདུག་ད་འདི་ལ་ཀོ་མུ་ནི་ཊི་གློ་བ་གི་ཁོ་རང་ཚོ་ཊྲའིབ་མང་པོ་ཡོད་རེད་བ། ཁོང་ཚོ་ད་ཨ་ནི་རྒྱ་གར་བང་ག་ལི་དེ་འདྲ་ཡོད་རེད། ད་གཞིས་ཆགས་བང་ག་ལི་མང་པོ་འདུག་ཨ་འདི་ཚོ་གཏམ་བརྗོད་འཁྲབ་ཡ་རེད་བ། ཨ་ནི་ང་ཚོ་ད་ཁ་ཤས་ལག་པ་ནད་པ་ཆགས། དེ་ནི་ལག་པ་ལ་བེན་ཌེ་ཇི་དེ་འདྲ་བསྒར་ཡོད་རེད། ད་ཁ་ཤས་ལ་བེན་ཌེ་ཇི་དེ་བསྒར་ཡོད་རེད་བ། སྨན་དེ་འདྲ་བྱུགས་བྱས་ད་ག་ད་ཐེབས་ཆག་ཅིག་ང་ཚོ་ཡ་གི་ལ་གཞིས་ཆགས་ལ་ཡག་པོ་ཅིག་འབྱོར། ཨ་ནི་གཏམ་བརྗོད་དེ་དཔེ་ཐག་ཅིག་ཚགས་ཚུད་པོ་ཅིག་སྟོན་ཡ་གི་གོ་སྐབས་བྱུང་བ་རེད། འོ་འདི་ཞུ་སྙིང་བྲོ་སོང་། འོ་འདི་འདྲ་བྱུང་བ་གནས་ཚུལ། འོ་ད་ངས་འདི་རྗེས་ལ་འདི་བརྒྱུད་རིམ་འདི་འདུག་བྱས་ད། གཞིས་ཆགས་ཀྱི་བརྒྱུད་རིམ་འདུག་ཆགས་བྱས་ར་བ། དེ་ཚོ་གཞིས་ཆགས་ཀྱི་བརྒྱུད་རིམ་འདུག་གཙོ་བོ་བྱས། ཨ་ནི་ད་རྡོ་རྗེ་གླིང་ལ་འདུག་བྱས་ནས་བཤད་ཀྱི་ཡིན་ར་བ། རྡོ་རྗེ་གླིང་ལ་ད་དེ་རེད་ཤག་ཆུང་ཆུང་སྒང་ལ་ད་ཧེ་པི་མོ་མེན་ཊི་ཟེར་དུས་སྒང་ལ། Second Saturday འདི་ལ་དཔེ་སྐྱིད་པོ་འདུག Second Saturday སླེབས་ག་དུས་སླེབས་བསམ་སྒུག་བསྡད་ཡོད། Second Saturday རེད་བ། Second Saturday ཕྱི་ལོགས་ལ་ཕྱི་རུ་འགྲོ་ཡ་འདུག་བ། ད་ཅིག་བ་ཛར་འགྲོ་ཡ་འདུག་ཨ་ནི་གཙོ་བོ་དེ་ད་ང་ཚོ་གི་འཚོ་བ་དེ་འདི་ད་ད་ཅིག་ལ་ག་རེ་ཟ། Second Saturday མང་ཆེ་ང་དེ་དུས་མ་སེན་ཊར་ལ་འགྱོ་བ། སེན་ཊར་མ་གི་ལ་ང་ཚོ་བཟོ་གྲྭ་ཞིག་འདུག་བ། བོད་གཞུང་གི་ད་ལྟ་སྐུ་ངོ་གསང་བ་ཆེན་པོ་གི་རྒྱལ་ལོ་དོན་གྲུབ་ལགས་ད་ད་ཉེ་ཆར་གཤེགས་སོང་བ། དགུང་ལོ་97ཐོག་ལ་འདུག་ཟེར་ནས་ཨ་ནི་དགོངས་པ་བཞེས། དགོངས་པ་ད་ག་ས་རྫོགས་སོང་བ། འདི་ལ་ཡ་ཚང་མ་ལོག་ལ་ཨ་ནི་སྐུ་ངོ་ལ་བསྐྱར་དུ་བོད་ནང་ལ་འཁྲུངས་ཡ་གི་ཨ་ནི་སྨོན་ལམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་གཅེན་པོ་ཆགས་བསྡད་ཡོད་རེད། ཨ་ནི་བོད་ཐོག་ལ་ཨ་ནི་སྐུ་ལས་ཧ་ལས་པའི་བསྐྱོན་ཡོད་རེད། ཚང་མ་ལོག་ད་དེ་མཁྱེན་གྱི་རེད་བ། བཤད་མ་དགོས་བྱས། ཨ་ནི་སྐུ་ངོ་གི་ཨ་ནི་ག་རེ་ཟ་ད་མི་ཚེ་རྗེས་མ་འདི་ཨ་ནི་བོད་ཀྱི་བོད་པ་ཅིག་གི་མི་ཚེ་སྐྱེལ་ཡ་དང་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་ཡང་བསྐྱར་དུ་ང་ཚོ་བོད་ཀྱི་ཉི་མ་ག་རེ་ཟེར་ད་བོད་རྒྱལ་ཁབ་བསྐྱར་དུ་ཡང་ཅིག་སླར་གསོ་བྱེད་ཡ་གི་ཐོག་ལ་ཡང་ཨ་ནི་ཕྱག་ལས་གནང་མཁན་ཅིག་ལ་ཨ་ནི་སྐྱེ་བ་ཤོག་ངས་དེ་སྨོན་ལམ་རྒྱབ་ཀྱི་ཡོད། ལགས་སོ། འོ་འདུག་བྱས་ནས་ཨ་ནི་སྐུ་ངོ་གི་འདི་རེད་ཤག་ལྕམ་གྱིས་བཙུགས་ཀྱི་ཡོད་རེད་དོ། མ་གི་དེ་Tibetan Refugee Self Help Centers ལབ་ཀྱི་འདུག་ད་འདི་འདུག་དེ་ཁ་སང་ངས་YouTube ནང་མཐོང་གི་འདུག་རྒྱ་གར་དེ་འདྲ་འགྲོ་གི་འདུག་ཊུ་རི་སི་ཊི། འོ་འདི་དུས་སྐབས་ལ་ང་མ་གི་སྤུན་ཀྱག་ཡོད་པ། ང་ཚོ་པཱ་ལགས་ཕྱོགས་ནས་སྤུན་ཀྱག་ཡོད་དུས་སྐབས་ལ་ཨ་ནི་ད་འདི་སེན་ཊར་ལ་འགྲོ་གི་ཡོད། མང་ཆེ་ང་ཚོ་སེན་ཊར་ལ་ད་སྤུན་ཀྱག་ཡོད་དུས་སྐབས་ལ་ཅིག་ད་དམིགས་ཡུལ་ད་ར་རེད། སྙིང་རྗེ། ད་ཅིག་མ་གི་ལ་ཟ་ཡ་རག་གི་རེད་བསམ་ཅིག་ཡོད་རེད་བ། ཁ་ལག་དང་ཅིག་ག་རེ་ན་ཅིག་རྔན་པ་དང་ག་རེ་ཅིག་སྤྲད་གི་རེད་བསམ་ད་འགྲོ་ཡ་གི་འདོད་པ་བྱེད་ཀྱི་ཡོད་རེད་བ། མར་འགྲོ་གི་ཡོད། མང་ཆེ་མར་འགྲོ། མ་གི་ལ་འགྲོ་དུས་སྐབས་ལ་ད་ངེད་ཀྱི་འདི་ཡོད་རེད་བ། པཱ་ལགས་སྐུ་མཆེད་འདི་སྤོ་བོ་ཅིག་ཡོད་རེད། སྤོ་བོ་འདི་གིས་ད་ཁོ་རང་ཕ་གིའི་བཟོ་གྲྭ་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་མར་འགྲོ། ཨ་ནི་ཁོ་རང་གི་པ་ཀི་ནས་ག་དུས་ན་དངུལ་འདུག་ཟེར་འདུག་ར། ང་ཚོ་ཆུང་ཆུང་སྐབས་ད་འདིར་བསྡད་ཡོད་བ། ཁོ་རང་གོན་པ་གྱོན་གྱི་ར། གོན་པ་གྱོན་དུས་སྐབས་ལ་མང་ཆེ་གོས་ཐུང་རྒྱབ་ལ་འདི་ཝ་ལེ་ཊི་ཡོད་ར། ཀོ་བ་གི་འདི་དངུལ་བླུགས་ས་འདི་རྐུབ་རྒྱབ་བླུགས་འདུག་བ། རྐུབ་འབུར་རེ་འབུར་རེ་ཆགས་བསྡད་ཀྱི་རེད། ད་འདི་འོ་འདི་ད་འོ་འདི་ལ་ཕོ་ཀ་སི་བྱེད་བསྡད་ཀྱི་ཡོད་བ། ད་འདི་ནས་འདི་སྦ་ཁུག་འདི་ག་དུས་ནས་རྒྱབ་ནས་ཡར་བཏོན་ནས། ཨ་ནི་ང་ལ་སྒོར་མོ་འདི་ཡོད་ར། ད་སྒོར་མོ་གཅིག་གཉིས་འདྲ་བོ་ཞིག་སྤྲད་ཀྱི་རེད་བསམ་ནས་འོ་འདི་འདྲའི་བསམ་བློ་འཁོར་བསྡད་ཀྱི་ཡོད་བ། དེ་དམིགས་ཡུལ་ད་ག་ལ་ཟིན་བསྡད་ཡོད། འོ་དེ་ང་མར་སེན་ཊར་ལ་མར་འགྲོ། ཨ་ནི་ཁོ་རང་ཚོ་གི་བྱམས་པོ་བྱེད་ཀྱི་རེད། དཔེ་མ་སྲིད་བྱམས་པོ་བྱེད། སྤུན་ཀྱག་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཁ་ལག་འདི་ཚོ་སྤྲད་ཀྱི་རེད། ཨ་ནི་སྙིང་རྗེ། དུག་ལོག་དེ་འདྲ་བཀྲུ་ཡ་ཡོད་པ་ཡིན་དུག་ལོག་ཚང་མ་བཀྲུས་དེ་འདྲ་བྱེད་ཀྱི་འདུག་ཆུང་ཆུང་སྒང་ལ། ཨ་ནི་འདུག་བྱས་ཨ་ནི་ལ་སེན་ཊར་ལ་སྐོར་ར་རྒྱག་འགྲོ་གི་ཡོད་བ། ཨ་ནི་ངའི་པཱ་ལགས་སྐུ་མཆེད་འདི་ཕ་གི་སེན་ཊར་གྱི་འདི་འཐག་མཁན་རེད་ཤག་གདན་འཐག་མཁན། གདན་འཐག་མི་འདུག་འདི་འཐག་གི་འདུག་འདི་པང་གདན་འདྲ་བོ་འདི་འཐག་གི་འདུག་འོ་འདི་འཐག་དུས་སེན་ཊར་ལ་སྐོར་ར་རྒྱག་དུས་སེན་ཊར་ལ་འདི་བ་པ་འདི་ད་དཀྱིལ་མ་གི་འདི་ཡོད་ར། གྷ་རའུན་ཌི་བཟོ་འདྲ་ཞིག་འདུག་དེ་ནང་ལ་ཤ་བག་ལེབ་བཙོང་མཁན་སླེབས་འདུག་དེ་དུས་ཤ་བག་ལེབ་བཙོང་གི་འདུག་ད་ཤ་བག་ལེབ་དེ་དུས་ཆུང་ཆུང་སྒང་ལ་མཐོང་ཡ་སྐོར་ཡོད་མ་རེད། སློབ་གྲྭ་ལ་ཤ་བག་ལེབ་ཡོད་མ་རེད། ཀྲིག་མོ་དཔེ་མཁྲེགས་པོ་དེ་དང་འདི་རེད་བ། ཨ་ནི་ཞོགས་ཀས་ཀྱི་ཞོགས་ཇ་བག་ལེབ་དེ་ཡ་བག་ལེབ་དེ་ཟླ་བ་ཟླ་བ་ལ་ཡ་སྣུམ་ནང་བཀྲམ་ནས་ཡ་བཀྲམ་བཞག་འདུག་ཡ་གི་ལ་འདི་བང་མཛོད་ནང་བླུགས་བཞག་འདུག་སི་ཊོ་རེཇ་ནང་ལ། འོ་འདི་འདྲ་ཟེར་གོ་ད་སོ་ཅི་ད་ཆག་རོ་ཆག་རོ་བྱེད་ཀྱི་ཡོད། འདི་བག་ལེབ་དེ་བག་ལེབ་དེ་སྔས་ནས་བཟོས་བཞག་ཡོད་ཅེས་མཁྲེགས་པོ་ཞེ་པོ་ཅིག་ཡོད་ད་འདི། ད་ཇ་མཉམ་དུ་བླུགས་ནས་ཁ་ཟས་ལས་མཁྲེགས་ཡོད་ད་མོ། ད་མ་གི་སེན་ཊར་ལ་ཤ་བག་ལེབ་བཙོང་མཁན་མཐོང་དུས་སྒང་ལ་ཨ་མ་དགའ་ཐག་ཆོད་པའི་སྙིང་རྗེ། ནི་ངས་འདི་པཱ་ལགས་ཀྱི་སྐུ་མཆེད་འདི་ང་ལ་ཤ་བག་ལེབ་ཉོ་སྤྲད་བྱེད་ཀྱི་རེད་ཟེར། ནི་ཤ་བག་ལེབ་བཙོང་མཁན་འདུག་ཤ་བག་ལེབ་ཞིམ་པོ་ཞིག་ཡོད་འདུག་ཆེན་པོ་ཆེན་པོ་འདུག་འོ་འདི་འདྲའི་ཟ་བྱས། འོ་འདི་དཔེ་མ་སྲིད་སྐྱིད་པོ་ཡོད། འདི་དུས་སྒང་ལ་ནི་འོ་འདི་མ་གི་ལ་ག་དུས་ན་གཟའ་སྤེན་པ་ལ་འགྲོ་ཡ་གི་རྔམ་སྟོན་འདྲ་བོ་ཅིག་ཤར་བསྡད་ཡོད། ནི་ཨ་ཅག་ང་གཉིས་འགྲོ་གི་རེད། ད་མང་ཆེ་ཨ་ཅག་ང་གཉིས་འགྲོ་གི་རེད་བ། འདི་རྗེས་ལ་མཚམས་མཚམས་འདི་བྱེད་ཀྱི་ཡོད། ཁ་སང་Second Saturday ད་ཅིང་ལ་མུ་བི་ལྟ་ག་ཁྲིད་འདུག་ཕ་ནི་བ་བ་ཛར་ལ། ངས་ད་གིན་ཞུས་པ་ནང་བཞིན་རེད། ད་ཅིང་ལ་ལྟད་མོ་ལྟ་ས་ཧོལ་གཉིས་འདུག་བ། ཀེ་པི་ཊལ་ལབ་ཡ་ཞིག་འདུག་ཨ་ནི་རིང་ལབ་ཡ་ཞིག་འདུག་བ། ཀེ་པི་ཊལ་ལབ་ཡ་དེ་སྔོན་མ་ཨིན་ཇི་གི་ཁང་པ་རེད་ཤག་ཅར་ཆ་འདྲ་བོ་ཞིག་འདུག་ཅར་ཆ་འདྲ་བོ་ཞིག་འདུག་བ་རྙིང་པ། དེ་ལ་མང་ཆེ་ཨིན་ཇི་གི་མུ་བི་བསྟན་གྱི་འདུག་དེའི་སྒང་ལ་ང་ཆུང་ཆུང་སྒང་དྲན་གྱི་འདུག་དེ་ཀི་ལིན་ཊི་ཨིསི་ཝུཌ་གི་མུ་བི། ཀའོ་བོའི་མུ་བི་མང་པོ་ཞིག་སླེབས་ཀྱི་འདུག་ཡོད། དེ་ཀའོ་བོའི་ཀི་ལིན་ཊི་ཨིསི་ཝུཌ་ཀའོ་བོའི་མང་པོ་འཁྲབ་ཀྱི་ཡོད་བ། ཨ་ནི་ཌི་ཇན་གོ་ལབ་ཡ་ཌི་ཇན་གོ་ལབ་ཡ་ཌི་ཇན་གོ་ལབ་ཡ་འདུག་དེ་དུས་སྒང་ཌི་དེ་སའི་ལེན་སི་ཡིན་ས་རེད། ཇན་གོ་ཡིན་ས་རེད་བ། ཀའོ་བོའི་རེད། འོ་དེ་པོ་སི་ཊར་དེ་ང་ཡག་པོ་ཞེ་པོ་དྲན་གྱི་འདུག་ང་ལྟ་ཡ་ད་རག་གི་མི་འདུག་ག་རེ་བྱས་ན། ད་ཅིག་ལ་རྒྱུ་མཚན་འདི་རེད་ཤག་ཨེ་ཌལ་ཊི་ཡོད་ར། ཨེ་ཌལ་ཊི་དེ་དཔེ་དམ་པོ་ཞེ་པོ་འདུག་ཨིན་ཕོར་སི་མེན་ཊི་དཔེ་དམ་པོ་རེད་འདུག་ཨ་ནི་ཁྲིད་འགྲོ་གི་འདུག་ར། ཨ་ཅག་ཁྲིད་འགྲོ་གི་འདུག་ང་ཚོ་མུ་བི་པོ་སི་ཊར་འདྲ་བོ་ལྟ་བྱས་མ་གཏོགས་ང་ཁྱོན་ནས་ནང་ལོགས་ལ་ཧོལ་ནང་ཁྱོན་ནས་ག་དུས་ཚུད་མི་འདུག་ག་ཚོད་མའི་ནོར་རེད་བ། མའི་ནོར་ཡིན་དུས་ག་ད་ཅིག་ལ་དཔེ་སི་ཊི་རིག་འདུག་ཨ་ནི་མ་གི་རིང་ལ་རིང་ལ་དེ་ལ་མང་ཆེ་འདི་རེད་ཤག་མུ་བི་ཧིན་དི་མུ་བི་མང་པོ་བསྟན་གྱི་འདུག་ཕ་གི་ལ། རིང་ལ་དེ་ག་འཚང་ཁ་ཞེ་པོ་དེ་དུས་ག་ལ། ཨོ་འདི་ང་གསལ་པོ་དྲན་གྱི་འདུག་རིང་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་ལབ་ནས་ད་ཨ་ཅག་གིས་ཁྲིད་འགྲོ་གི་འདུག་ར། ཨ་ནི་ང་དེ་དུས་ག་ལ་དེ་ཨེ་ཌལ་གི་མུ་བི་ཁོང་ཚོའི་གི་དེ་གེ་ཊི་ཀི་པར་དེ་གི་དཔེ་དམ་པོ་ཞེ་པོ་བྱེད་ཀྱི་འདུག་དཔེ་ཁྲིད་དེ་སྤུ་གུ་ཆུང་ཆུང་བཏང་གི་ཁོ་ར་མེད་ནང་ལོགས། ད་བཏང་གི་ཡོད་མ་རེད་བ། ཨ་ནི་རྒན་པ་འཛུལ་འགྲོ་གི་འདུག་ར། ང་ཚོ་ཕྱི་ལོགས་ལྷག་བསྡད་ཀྱི་འདུག་ང་ག་རེ་བྱེད་དགོས་ལབ་ནས་ར་མཚམས་མཚམས། འདི་མུ་བི་ཧོལ་གྱི་འདི་བ་འདི་རྒྱབ་དེ་ལ་སི་ཀི་རིན་གྱི་རྒྱབ་དེ་ལ་སྐད་གོ་གི་འདུག་སྐད་དེ་ལ་ཉན་བསྡད་ཡོད། སྐད་ཉན་བྱས་བ། འདི་རྒྱབ་ལ་རྒྱ་གར་སྤུ་གུ་དེ་བྱེད་ཀྱི་འདུག་འདི་སྐད་ཧོལ་གྱི་མུ་བི་སི་ཀི་རིན་གྱི་རྩ་དེ་ལ་སྐད་ཡག་པོ་གོ་གི་འདུག་ཌའི་ལོག་དེ་ཉན་བསྡད་བྱས་འོ་དེ། ཨ་མི་ཏཱབ་བ་ཅན་གྱི་ཌའི་ལོག་དི་ཝར་གྱི་ཌའི་ལོག་འགྲོ་དེ་འདྲ་ཡོད། तुम्हारे पास क्या है ལབ་ཡོད་ཅོ། मेरे पास माँ है ལབ་ཤ་ཤི་ཀ་པུར་གྱི་འོ་དེ་འགྲོ་མི་འདུག་འོ་དེ་འདྲ་ཉན་མ་གཏོགས་མི་འདུག་མུ་བི་ལྟ་ཡ་ཅི་རང་མི་འདུག་འོ་དེ་དུས་མུ་བི་ག་ལ་མུ་བི་སླེབས་འདུག་དེ་དུས་དེ་བ་ནན་གྱི་མུ་བི་ལོ་དེ་འདྲ་གར་ས། དེ་བ་ནན་དང་དྷར་མེན་དར་གྱི་མུ་བི་མང་པོ་སླེབས་འདུག་དེ་ག་ལ་མ་ལབ་ཅོ་མ་ལབ་འགྲོ་ད། ཨེ་ནི་གར་ས། ཧི་རོ་པན་ན་ལབ་འགྲོ་ད། དེ་འདྲས་ད་མུ་བི་དེ་འདྲས་ང་དྲན་གྱི་འདུག་ར། ཏིས་ཏིས་པོ་སི་ཊར་དྲན་གྱི་འདུག་ཨ་ནི་མུ་བི་ལྟ་ཡ་ཁྱོན་རག་མི་འདུག་ཨ་ནི་ག་རེ་བྱེད་དགོས་ལབ་ན་མུ་བི་ལྟ་ཡ་མ་རག་ར། ད་ཨ་ཅག་ག་གཉིས་དེ་དུས་ག་ལ་ད་གཞིས་ཆགས་ནས་པཱ་ལགས་ཁོང་ཚོ་གིས་ང་ཚོ་ལ་མ་ནི་ཨོ་ཌར་ལབ་ཡ་དེ་སྐད་གྲགས་ཚ་པོ་ཡོད། དེ་དུས་མ་ནི་ཨོ་ཌར་ཤོག་གུ་དཀར་པོ་ཅིག་ཡོད་རེད། འོ་དེ་ཤོག་གུ་དེ་གི་སློབ་གྲྭ་ལ་སྙིང་རྗེ་ད། མ་ནི་ཨོ་ཌར་ག་དུས་སླེབས་ཀྱི་རེད་ལབ་ནི་མི་འདུག་ད་མ་ནི་ཨོ་ཌར་མེད་ན་པེ་ཤ་ཡོད་མ་རེད། ཁྱམས་དེ་ཡོད་མ་རེད། བ་ཛར་འགྲོ་ཡ་ཡོད་མ་རེད། ཅིག་ཟ་ཡ་ད་མང་པོ་བརྗོད་པ་དེ་ཚོ་བྱས་མེད་པ། མ་ནི་ཨོ་ཌར་དེ་སྔོན་མ་མ་ནི་ཨོ་ཌར་མི་དེ་སླེབས་ཀྱི་རེད་བ། གཞིས་ཆགས་དེ་འོང་དེ་མ་ད་སློབ་གྲྭ་ལ། དེ་ད་ཕོ་ཀ་སི་ཡོད། མ་ནི་ཨོ་ཌར་མི་དེ་ག་དུས་སླེབས་ཀྱི་རེད་བསམ་ནས་དེ་ནང་ལ་ད་ང་ཨ་ཅག་གིས་དེ་ནི་མ་ནི་ཨོ་ཌར་སླེབས་ར་པཱ་ལགས་ཀྱིས་འགྲོ་བའི་སྒོར་མོ་100་འགྲོ་བཏང་གོ། དེ་དུས་ག་ལ་སྒོར་མོ་100་ལ་ནི་ཝེ་ལུ་ཆེན་པོ་རེད་དོ། ཨ་ནི་སའིན་རྒྱག་དང་ཨ་ཅག་གིས་སའིན་རྒྱག་རེད། འོ་དེ་དེ་ཅིག་ད། འོ་དེ་འདྲས། འོ་ད་པེ་ཤ་ཏོག་ཙམ་ཡོད་རེད་བ། པེ་ཤ་ཡོད་དུས་ག་ལ་མ་ནི་ཨོ་ཌར་སླེབས་ནས་བྱེད་དུས་ག་ལ་ད་ང་ཚོ་མ་ནི་ཨོ་ཌར་པེ་ཤ་ང་ཚོ་ཉར་ཡ་ཡོད་མ་རེད་ད། ཡང་ང་ཚོ་ག་ཅིག་སྤུ་གུ་རྒན་པ་ལ་བཅོལ་དགོས་རེད་ཡ། ད་གཞིས་ཆགས་ནང་ལ་ཡོད་རེད་ཡ། ང་ཚོ་དེ་འཛིན་གྲྭ་མཐོ་བ་དེ་ཚོ་དགུ་པ་10་པ་བྱེད་མཁན་དེ་འདྲ་ཡོད་བ། ཁོ་ཚོ་ལ་པེ་ཤ་བཅོལ་དགོས་རེད། ང་ཚོ་པེ་ཤ་བཅོལ་ཨ་ནི་ཁོ་ཚོ་རྩ་ནས་སྒོར་མོ་10་འདྲ་བོ་ལེན་དགོས་རེད་ད། ཁོ་ཚོས་ད་ཀལ་ཀུ་ལེ་ཤན་འདྲ་བོ་བྱེད་ཀྱི་ཡོད་རེད་བ། ལིསི་འདྲ་བོ་ཉར་གྱི་ཡོད་རེད་བ། ལས་བྱ་འདྲ་བོ། སྒོར་མོ་100་ནས་10་90་མ་ལྷག་མ་སོང་ད། ཨ་ནི་90་ནས་སྒོར་མོ་10་ན་ཡང་80་དེ་འདྲས། འོ་འདི་འདྲ་བྱེད་མཁན་དེ་འདྲ་ཡོད། གཞིས་ཆགས་ནས་ང་དྲན་གྱི་འདུག་ད་ལྟ་ད་ང་ཚོ་ཆུང་ཆུང་སྒང་ལ་ད་ཅི་ཡིན་དུས་སྒང་ལ་དེ་པད་མ་བཀོད་པ་གི་སྤུ་གུ་ཆེ་འཛིན་གྲྭ་གཉིས་ཡོད། རབ་བརྟན་དང་མདོ་སྔགས་ལ་གཉིས་ཡོད། ད་ཁོ་གཉིས་གཏེར་དཔོན་འདྲ་བོ་རེད། ཕ་གི་ལ་དེ་དུས་སྒང་ང་ཚོ་ཕ་གི་ད་ཚར་དུས་སྒང་ལ་ང་ཚོ་དངུལ་བཅོལ་ས་ཡོད་ན་མེད་ན་ཁོ་གཉིས་རང་རེད། རབ་བརྟན་དང་མདོ་སྔགས། ད་རབ་བརྟན་ད་ལྟ་ཕལ་ཆེར་གཞིས་ཆགས་ལ་ཀེམ་དང་པོ་ཡོད་ས་རེད། ད་འདུག་ཟེར་ནས་ཁོ་རང་ཁ་སང་ཡུ་ཊུབ་ནང་དུ་མཐོང་ཡས་འདྲ་བོ་བྱས། ད་ལོ་ཆེན་པོ་ཆགས་རེད་བ། ཨོ་ཇི་མདོ་སྔགས་ནི་ད་ལྟ་ཁ་སང་གྲོངས་རེད་ཟེར་ཅིག་གོ་སོང་། ཁ་སང་ཁོ་རང་སློབ་སྦྱོང་ཡག་པོ་ཞུ་བར་དང་དེ་ནས་ཧོ་ཊེལ་མེ་ནེཇ་མེན་ཊི་དེ་འདྲ་བྱས། ཕྱིས་སུ་དེ་འདྲ་བྱས། ཡང་ཁོ་རང་རྡོ་རྗེ་གླིང་ལ་དེ་དུས་སྒང་ལ་ད་སྤུ་གུ་རྒན་པ་དྲང་རེད་བ། ང་ཚོའི་གི་དངུལ་བཅོལ་ས་ཡོད་ན་མེད་ན་རེད། ད་ཨ་ཅག་ང་གཉིས་དངུལ་བཅོལ་ས་ཁོ་གཉིས་དང་ཁོ་གཉིས་མ་གཏོགས་ཡོད་མ་རེད། ཁོ་གཉིས་གསལ་པོ་དྲན་གྱི་འདུག་ཨ་ནི་ཁོ་གཉིས་རྩ་དངུལ་ལེན་བྱས། ཨ་ནི་ང་ཚོ་བ་ཛར་འགྲོ་གི་ཡོད་རེད། ད་བ་ཛར་འགྲོ་བྱེད་དུས་སྒང་ལ་ཨ་ནི་ལྟད་མོ་ལྟ་ཡ་རག་གི་ཡོད་མ་རེད། ད་ཨེ་ཌལ་རེད་བ། ཨེ་ཌལ་ཡིན་དུས་ལྟད་མོ་ལྟ་ཡ་རག་གི་མི་འདུག་ཨ་ནི་དེ་ནས་ཕར་འགྲོ་བྱས་རྡོ་རྗེ་གླིང་ལ་ད་ལྟ་བོད་པའི་གི་ཟ་ཁང་ཅིག་ཡོད་རེད། བོད་པའི་ཟ་ཁང་ཅིག་མ་བ་ཛར་དཀྱིལ་ལ། པཱ་ལགས་དེ་མདོ་སྟོད་ནས་ཡིན་པ་ཡིན། ཨ་མ་ལགས་དེ་ཀོང་པོ་ཡིན་པ་ཡིན། ད་ང་ཚོ་ཕ་གི་ལ་འོང་དེ་ཁ་ལག་ཟ་ག་ད་ངོ་ཤེས་ཀྱི་པའི་སྐད་ཆ་རེད་ཤག་འོ་དེ་ཁ་ལག་ཟ་ག་འགྲོ་གི། ཁ་ལག་ཟ་དུས་སྒང་ད་ང་ཚོ་ཕག་ཤ་དེ་དེ་དུས་དགའ་པོ་ཞེ་པོ་ཡོད། ཕག་ཤ་ཁོ་ཚོས་དེ་ཟ་ཁང་ནང་ཕག་ཤ་སྤྲད་ཀྱི་འདུག་ཕག་ཤ་ཚིལ་ལུ་ཡོད་ཅོ། འོ་ད་ལྟ་དེ་ང་ཚོ་མ་ནི་པུ་རི་དུ་ཟུག་དོ་འདི་ནང་བཞིན་ཡོང་། ད་འདྲེ་ད་འོ་འདི་རྒྱག་ཚད་ཟ་གི་ཡོད། དེ་དུས་ག་གཞིས་ཆགས་ད་དངུལ་ཡོད་རེད་བ། པེ་ཤ་ད་ནི་ཡོད་མ་རེད་ད། འོ་འདི་རྒྱག་ཚད་ཟ་རོ། ཨ་ནི་ཨ་ཅག་ང་གཉིས་ཚུར་ལོག་ཡོང་གོ་རེད། འོ་འདི་ད་འདི་སྣང་བ་སྐྱིད་པོ་འོ་འདི་རེད་ད། འོ་གཅིག་འདི་རེད། འདི་ནས་ཅོག་ར་སྟར་གྱི་ལམ་ཁ་འདི་ནས་ཅན་མར་ལོག་ཡོད་བ། མར་ལོག་ནས་ནི་སློབ་གྲྭ་མར་སླེབས་ཡོད་བ། སློབ་གྲྭ་འདི་ནས་ག་ས་སློབ་གྲྭ་འདི་ནས་མར་ཨ་ལུ་བུ་ཇི་ཡ། འདི་ནས་མར་སླེབས་དུས་ཨ་ལུ་བུ་ཇི་ཡ་འཁེལ་ཡོད་བ། ཨ་ལུ་བུ་ཇི་ཡ་ད་འོ་ད་གཞན་གཅིག་འདི་ཡོད་རེད་ཡ། ཨ་ལུ་བུ་ཇི་ཡ་ལ་འདི་སྐད་གྲགས་ཚ་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡ་སྤུ་གུ་ཚང་མ་དེ་འགྲོ་གི་རེད། ག་ས་འདི་འདི་དོ་ཨ་ལུ་བྱས་ཞོག་ཁོག་ཞོག་ཁོག་འདི་བཙོས་རྒྱུ་ཆོ་ལེ་འདྲ་བོ་བྱས། འདི་ག་ལ་ཁོ་ཚོས་ཀྱི་འདི་ཤོད་གི་འདུག་འདི་ཅིབ་སི་འདི་ཅིབ་འདི་ཤོད་འདི་ཡ་ཁོ་རང་དམིགས་བསལ་གྱི་བྲོ་བ་ཞེ་པོ་ཅིག་ཡོད། ད་འདི་སྐད་གྲགས་ཞེ་པོ་འདུག་ཆུང་ཆུང་ལ། ཚོང་ཁང་འདི་ཡོད་ས་རེད། ཚོང་ཁང་འདི་ཡོད་ཀྱི་རེད་པས་ཅི། ད་ང་ཚོ་ད་ཅིག་མ་འགྲོ་ད་ལོ་25་30་འགྲོ་ཚར་སོང་། འོ་འདི། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ད་རྡོ་རྗེ་གླིང་གི་དགེ་རྒན་ཞུས་པ་ཡིན་ན་ད་དགེ་རྒན་ཕེ་ཝ་རི་ཊི་འདྲ་བོ་ད་ང་དམིགས་བསལ་གང་དྲན་གྱི་མི་འདུག་འཛིན་གྲྭ་ལྔ་པ་བར་དུ་བསྡད་ཡོད་མ་རེད་བ། ངའི་གི་དགེ་རྒན་དེ་མང་ཆེ་འདི་རེད་ཤག་མིས་ནར་མ་ད་ལགས་དེ། མིས་ནར་མ་ད་ལགས་དེ་ནེ་པ་ལི་རེད་དོ། ད་ལྟ་རྩིས་བྱས་ན་ནེ་པ་ལི་རེད་ཤག་སྙིང་རྗེ། ཆ་ཏི་རི་རེད་ཅིག་ཡིན་ས་རེད། ཆ་ཏི་རི་གུ་རུང་ཅིག་གུ་རུང་ཅིག་ཡིན་ས་རེད་བ། ཁ་རྡོ་རྗེ་གླིང་ལ་ད་ཡི་མི་འབོར་མང་ཆེ་འདི་རེད་བ། ཌེ་མོ་གྷ་ར་ཕིག་འདི་མང་ཆེ་ནེ་པ་ལི་བྱས་ནི་སི་ཀི་མིས་དང་འབྲས་ལྗོངས་དང་མང་པོ་ཅིག་བོད་པ་དང་ཚང་མ་ཧོཊ་པོཊ་ཧོཊ་པོཊ་རེད་བ། མེལ་ཊིང་པོཊ་འདྲ་བོ་ཆགས་བསྡད་འདུག་ཡ། ད་ནི་བ་ཧི་མ་ལ་ཡའི་མིའི་རིགས་རྒྱུད། འོ་དེ་ང་ཚོའི་མེ་ཌམ་དེ་ང་ཆུང་ཆུང་སྐབས་མེ་ཌམ་དེ་མང་ཆེ་འདི་རེད་ཤག་མིས་ནར་མ་ད་རེད་ཤག་རེད་བ། ཡིན་ན་ཡང་མོ་རང་གིས་ཨིན་ཇི་ལབ་གི་འདུག་ང་ཚོ་ལ་ཆུང་ཆུང་སྐབས་ལ། ཨིན་ཇི་ཁྲིད་མཁན་མོ་རང་རེད་ཤག་ཨ་ནི་ཨང་རྩིས་ཁྲིད་མཁན་དེ་འདི་རེད་ཤག་སར་ཀར་གི་ལབ་ཞིག་འདུག་སར་ཀར་གི། ཡ་སར་ཀར་གི་དེ་ཡ་དེ་ནེ་པ་ལི་རེད་ཤག་དགེ་རྒན། ཞྭ་མོ་ཅིག་ཞྭ་མོ་ནག་པོ་ཅིག་གོན་གི་རེད་ར་ཁོ་རང་གིས། ད་ང་ཚོ་ད་ཆེན་ཆུང་ཆུང་སྒང་ག་རེ་ཟེར་ན་ང་ཚོ་སྤུ་གུ་ཚོ་ཆུང་ཆུང་སྒང་ལ་ང་ཚོ་ཁོ་པི་ལབ་ཡ་ཅིག་ཡོད་པ། དངུལ་བཞག་ནས་ཁོ་པི་བཙལ་ཏེ་དཀར་པོ་ཞེ་པོ་ཡོད་དེ་ཆུང་ཆུང་སྒང་ལ་དྲན་གི་འདུག་ད་ད་ཆེན་གྱི་སྤུ་གུ་དེ་འདྲ་ཡོད་པ། ཇོ་པ་རི་ལབ་ཡ་དེ་འདྲ་ཡོད་པ། དེའི་སྐབས་སུ་དུས་ཚོད་རེད། ད་ང་ཚོ་དུས་ཚོད་དེའི་སྐབས་སུ་གཅིག་པ་རེད་ཅིག་རེད། ཨ་ནི་ང་ཚོ་ཁོ་པི་བཙལ་གི་བ། ཁོ་པི་བཙལ་དེ་སྒང་ལ་དེ་ཨ་ན་བརྒྱད་དེ་ཨ་ན་བརྒྱད་དེ་དར་སོ་ཞུ་བར་དེ་ཡ་བཙག་ཏོ་བརྒྱབ། ཨ་ནི་ཨི་ཁུང་འཁོར་ལོ་ཅིག་བཟོ། ཨ་ནི་དེ་ནས་ཕར་གཞུས། ཨ་ནི་ཁོ་ལ་ཊར་གེཊ་བྱོས་ལ་དེ་ལ་གཞུ་ཐུབ་ན་ཨ་ནི་དེ་གི་རྒྱན་བཙུགས་རྒྱུ་དེ་ཐོབ་གོ་བར་ད། ཁོ་འདུག་གཞུ་གི་རེད་བ། ཁོ་རང་འདི་བབས་ས་དེ་བབས་གི་རེད་བ། བབས་ནས་ནི་ཨ་ནི་ཕ་གི་ནང་བླུག་དགོས་བར་ད། འདི་ཁོ་པི་ལ་འདི་ག་ལ་ད་ཨི་ཁུང་འགྲོ་ཞིག་ཏོ་ཧོལ་དེ་ནང་བླུག་དགོས་བར། འོ་འདི་རྩེ་དགའ་པོ་ཞིག་ཡོད། འདི་འདི་ང་ཚོ་ག་བ་ཡིན་ན་འཛིན་གྲྭ་གི་རྒྱབ་དེ་བ་ལ་ཡོད་བ། འདི་ང་ཚོ་ད་ཅི་འཛིན་གྲྭ་སོ་སོ་གི་རྒྱབ་དེ་ལ་ཡང་དེ་ལ་ས་ཆ་སྟོང་པ་འགྲོ་ཞིག་བ། འདི་ལ་ཡང་ང་ཚོ་ཁོ་པི་རྩེ་འདི་གི་རེད། ད་ཁོ་པི་རྩེ་འདི་ག་ལ་འདི་ང་ད་འདི་ཨང་རྩིས་དགེ་རྒན་འདི་ཁོས་ཞེ་པོ་འཇུ་གི་རེད། འདི་དཔེ་འཇུ་ཡ་དགའ་པོ་ཞིག་ཡོད། འདི་སར་ཀར་གི་ལ་འདི་ད་ད་ཅི་པོ་ཚོ་ཁྱིང་རོ། ཁོ་ག་དུས་ཁྱེད་ཁོས་ག་ཞི་མི་ནང་བཞིན་གྱི་ར་ག་ལེ་རྒྱབ་རྒྱབ་ནས་ཡོང་གི་རེད། རྒྱབ་ནས་ང་ཚོ་ཁོ་པི་རྩེ་དེ་དྲན་པ་ན་ཡོད་མ་རེད། ད་དགེ་རྒན་གྱིས་འཇུ་གི་རེད་བསམ་ནས། ཨ་ནི་ང་ཚོ་ཁོ་པི་རྩེ་ཨིན་སོ་སོ་བས་ཁོ་རང་ཨིན་ལ་ཞུ་དེ་ཡོད་ར། ཨ་ནི་ཁོ་གི་རྒྱབ་ལ་ག་ལེ་ག་ལེ་ཞི་མི་འདྲ་བོ་སླེབས་ར། ལ་ལ་ལ་མི་དེ་འཇུ་ཚང་མ། ཚང་མ་འཇུས་ར་དངུལ་ཚང་མ་འཕྲོག་འགྲོ་གི་རེད། འོ་དེ་འདྲ་རོ་ཞིག་རེད། འོ་དེ་ད་དུས་ཚོད་དེ་འོ་དྲན་གི་འདུག་སྙིང་རྗེ། འོ་དེ་དགའ་བོ་ཞུ་ཡོད་ཁོ་པི་ལ་དེ། འོ་དེ་གཅིག་རྩེ་གི་རེད་ར། ཨ་ནི་དགེ་རྒན་ནང་ལ་ད་ཁོ་དགེ་རྒན་དེ་འདི་རེད། ག་སར་ཀར་གི་ལ་དེ་ང་ཚོ་ཁྱོན་ག་མེད་ར། ཨང་རྩིས་བསླབ་མཁན་རེད་ཤག་ཡིན་རྒྱུ། ཡིན་ན་ཁོ་ང་ཚོ་རྟག་པར་འཇུས་དེ་རེད། ཁོ་པི་འཇུས་དེ་གི་རེད། འོ་དེ་ད་དེ་དེ་ར་ད་སྐྱིད་པའི་གི་ཁ་ལོ་ད་དུས་ཚོད་འགྲོ་བརྒྱུད་རིམ་འགྲོ་ཆགས་དེ་འདུག་སྙིང་རྗེ། ང་ཚོ་ད་ནའོ་སྐྱིད་པོ་སྐབས་དུས་ཚོད་ར་ཆུང་ཆུང་ར། ཨ་ནི་དགེ་རྒན་ད་ད་ལྟ་དགེ་རྒན་ཆེ་ནང་ལ་ཞུས་པ་ཡིན་ན་དགེ་རྒན་ད་ང་གསལ་པོ་དྲན་ས་དེ་འདི་འདུག་མིས་པད་མ་ལགས་དང་མིས་དབང་འདུས་ལགས་ལ་གཉིས་འདུག་ད་སྐད་གྲགས་ཚ་ཤོས་གཉིས་རེད་ཤག་ད་ཅི་རིང་ལ། མིས་པད་མ་ལགས་ལ་དེ་གི་ཕལ་ཆེར་ག་རེ་ལབ་གི་ཡིན་ན། ག་ཧིས་ཊི་རི་ལབ་གི་ཡིན་ན་ཨིན་ཇི་ཅིག་ལབ་གི་ཡོད་པས་ཕལ་ཆེར། མིས་དབང་འདུས་ལགས་ལ་དེ་འདི་ལབ་གི་འདུག་ཇོ་གྷ་ར་ཕི་ལབ་གི་བསམ་སོང་། ང་ཇོ་གྷ་ར་ཕི་ཁྲིད་མྱོང་བསམ་སོང་ཆུང་ཆུང་སྒང་ལ། ཨ་ནི་མིས་པད་མ་ལགས་ལ་དེ་འདི་རེད་ཤག་ཕལ་ཆེར་བོད་པ་དང་ཡང་འདྲེས་མ་ཡིན་ས་རེད། ཕལ་ཆེར་འདྲེས་མ་ཅིག་མེད་འགྲོ། བོད་པ་པི་ཡོར་ཡིན་ན་ངས་དམིགས་བསལ་ཤེས་ཀྱི་མི་འདུག་ད་ཅིག་པོ་ཚོ་ཁྱེད་རོ། སྙིང་རྗེ་པོ་མཛེས་མ་ཞིག་འདུག་མིས་པད་མ་ལགས་དཔེ་སྐད་གྲགས་འདུག་དེ་དུས། ཕྱུ་པ་དེ་ཚོ་དཔེ་སྟེར་སོ་བདེ་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཁོ་རང་ཚོ་ཕྱི་ལོགས་བཞུགས་འདུག་ད་ཅིག་བ་ཛར་བཞུགས་རོ། ང་ཚོའི་ཧོ་སི་ཊེལ་དེ་གོ་རོ། མཐོང་གི་འདུག་མཐོང་དུས་ག་ལ་ལག་པ་ལ་བེག་དེ་ཚོ་འཁྱེར། དཔེ་ཨིན་སྟེར་སོ་ཞེ་པོ་འདུག་ད་དེ་དུས་སྔ་མོ་འདི་འདྲ་ཡིན་ན་དགེ་རྒན་སྟེར་སོ་དེ་འདྲ་ང་མཐོང་མ་མྱོང་། དངོས་གནས་འོ་ར། ཨ་ནི་བསྔགས་བརྗོད་ཞུ་ཡ་ཞེ་ཌེ་རེ་སི་ཨབ་བྱེད་ར་དཔེ་ཕེ་ཤ་ནེ་བལ། ཕེ་ཤ་ནེ་བལ་ལ་དེ་ག་ལ་ཡང་ཨིན་ཇི་དུག་ལོག་དེ་མ་རེད། ད་བོད་པའི་གི་ཕྱུ་པ་ཕྱུ་པ་གོན་གྱི་འོག་འཇུག་དེ་ཚོ་ད་པང་གདན་དེ་ཚོ་མི་འདྲ་སྤུས་དག་པོ་ཞེ་པོ་ཞིག་གྱོན་གི་འདུག་ར། ཨ་ནི་མིས་དབང་འདུས་ལགས་ལ་དེ་འདི་རེད་ཤག་ཕལ་ཆེར་ད་དེའི་རྗེས་ལ་ངས་གོ་རྟོགས་བྱས་པ་ཡིན་ན་འབྲུག་པ་རེད་འདུག་འབྲུག་ནས་རེད་ཤག་པི་ཡོར་བྷུ་ཊ་ནིས་ཡིན་ཟེར་བ། ཡག་པོ་རེད་བ། བྷུ་ཊ་ནིས་ཡིན་ནའི་བོད་པའི་སློབ་གྲྭ་ནང་ལ་ཨ་ནི་བོད་ཕྲུ་གུ་ཚོ་འདི་འདྲའི་མང་པོ་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། ཨ་ནི་བཀའ་དྲིན་ཆེན་པོ་ཡིན། ད་འདི་ངས་བཟང་སྤྱོད་ཐོག་ནས་ཞུ་ཡ་ཡིན་པ། འབྲུག་པ་ཡིན་པ་ཡིན་ནའི་བོད་པའི་སློབ་གྲྭ་ནང་ལ་ཨ་ནི་དགེ་རྒན་བྱས་བྱས་ནས་བོད་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་ད་སློབ་སྦྱོང་སྤྲད་རེད་བ། ཇོ་གྷ་ར་ཕི་དཔེ་འདིར་དང་སྙན་པ་མཁས་པ་ཞེ་པོ་རེད་ཤག་མིག་ཤེལ་གྱོན་གྱི་འདུག་མིག་ཤེལ་ནག་པོ་ཞིག་གྱོན་བྱས་ཨ་ནི་གཟུགས་པོ་དེ་རིང་པོ་བྱས། ཨ་ནི་ཡང་སྟེར་སོ་བདེ་པོ་ཞེ་པོ་འདུག་མིས་དབང་འདུས་ལགས། ད་ཁོ་རང་གཉིས་མེན་འགྲོ་ཅིག་རེད་ཤག་དེ་དུས་ད་ཅིག་ད་ང་རང་གི་ད་ཆུང་ཆུང་སྒང་དྲན་པ་ཡིན་ན། འོ་འདུག་ཆགས་བསྡད་འདུག་རྡོ་རྗེ་གླིང་ལ་ད་དེ་འདུག་རེད་ཤག་ཨ་ནི་གཞན་པ་འདི་ད་ང་ཚོ་ཅིག་ག་ལབ་དགོས་རེད་ད། ཧེ་པི་མོ་མེན་ཊི་འདི་གཅིག་ད་འདི་རེད་ཤག་རྡོ་རྗེ་གླིང་ལ་ད་ང་ཚོ་དངུལ་འདི་ར། དངུལ་གཞིས་ཆགས་ནས་ད་མ་ཎི་རུ་བཏང་བྱས་དངུལ་འདི་ཡོད་དུས་ག་ལ། སློབ་གྲྭ་གི་བུ་མོ་ཐོག་ཁ་གི་བུ་མོ་གི་བསྡད་ས་ཧོ་སི་ཊེལ་གི་མ་ད་ང་ཚོ་མ་བོ་ཌེ་བྷ་སི་ཏི་མ་འགྲོ་ས་ལམ་ཁ་དེ་ལ། རྒྱ་གར་བི་ཧ་རི་དེ་ཚོ་གི་ཡང་སྔོན་མ་ལུགས་སྲོལ་ཞིག་འདུག་ཨ། བི་ཧ་རི་མང་པོ་ཅིག་གི་ལྕགས་སྒམ་དེ་འདྲ་འཁྱེར་ནས་ཡང་དེ་འདྲའི་བི་སི་ཀིཊ་དང་ཡོད་བ། མངར་ཆ་དེ་འདྲ་བཙོང་ཡག་གི་འོ་དེ་འདྲའི་གི་ཡང་ཅིག་དར་སྲོལ་ཞིག་འདུག་དེ་དུས་ཆུང་ཆུང་སྒང་ང་དྲན་གི་འདུག་བི་ཧ་རི་དེ་ཚོ་ཁོ་རང་ཚོའི་བི་ཧར་གི་གའོན་གཅིག་ནས་སླེབས་ཀྱི་ཡོད་ཟེར་གི་འདུག་དེ་རྗེས་ལ་ལོ་རྒྱུས་འདྲ་བོ་ཞིག་མགོ་ཚོས་དུས་ག་ལ། དེའི་སྐབས་སུ་མི་སྐད་གྲགས་ཚ་བོ་ཅིག་ཡོད། དེ་དུས་བཙོང་མཁན་དམིགས་བསལ་ལབ་ཡ་ཅིག་འདུག་དམིགས་བསལ་སྐབས་སུ་རེད། ད་ང་ཚོ་དམིགས་བསལ་ལབ་ཡ་མི་ཞིག་འདུག་ཁོ་ད་ཁོ་ཡོད་ན་མེད་ན་རེད་ཤག་སྐད་གྲགས་ཆེ་ཤོས་ཤིག་དེ་རྒྱ་གར་གྱི་ད་བི་སི་ཀིཊ་བཙོང་མཁན་ནང་ད་འདི་ནས་ལྕགས་སྒམ་འཁྱེར་ནས་ཡོང་གི་འདུག་ཁོ་ཚོ་ལའིན་འདི་འདུག་མ། དམིགས་བསལ་ལབ་ཡ་དེ་ད་བུ་མོ་ཐོག་ཁ་གི་བུ་མོ་དེ་ཚོ་འདི་བྱེད་ཀྱི་འདུག་ཁོ་ལ་བེད་སྐོར་ར་འདི་འདུག་ལིས་སྐོར་ར་འདུག་བ་གི་བཞག་ཡ་ད་བ་གི་ལ་ད་ཀི་རེ་ཌིཊ་བུ་ལོན་བཞག་གི་འདུག་བུ་ལོན། དངུལ་ཐད་ཀར་སྤྲད་ཀྱི་མི་འདུག་ད་བུ་མོ་དེ་ཚོ་སླེབས་ཀྱི་འདུག་ ཨ་ནི་ཁོ་ལ་འདི་དགོས་འདི་དགོས་འདི་དགོས་ལབ་ཀྱི་འདུག་ད་ང་ཚོ་བི་སི་ཀུད་ཡོད་ར། ད་བི་སི་ཀུད་འདྲ་མ་རེད། སྣ་ཁ་འདྲ་མ་འདྲ་འདུག་ཨ་ནི་འདི་དགོས་འདི་དགོས་འདི་དགོས་ལབ་འདི་ག་ལ་དངུལ་སྤྲད་མི་འདུག་ཡ་ལམ་རྒྱག་ཁོ་གི་འདི་ནི་དེབ་འགྲོ་ལེ་ཇར་འགྲོ་སྟོན་གྱི་འདུག་ལེ་ཇར་མ་སྟོན་བྱས་དེ་ནང་ལ་ཁོ་གི་ཐོ་རྒྱབ་རྒྱུ་འདུག་འོ་འདི་འདྲའི་འགྲོ་འདི་སིས་ཊམ་དེ་འདུག་དེ་དུས་ག་ལ་ཆོག་ཆོག་རོ། དེ་དུས་ག་དངུལ་སྤྲད་མ་དགོས་བྱས། ཨ་ནི་བེད་ཁོ་ར་ཊ་རསི་ཊི། ད་ཁོ་བེད་ལོ་ཀལ་ཆགས་ནས་མི་འདུག་སློབ་གྲྭ་ད་ཁོ་རང་གི་ག་ལོ་ད་དངུལ་བཟོ་ས་གི་ག་ལོ་རྒྱུ་འདྲ་བོ་དེ་ཕ་གིའི་སློབ་གྲྭ་ཆགས་བསྡད་འདུག་སློབ་གྲྭ་ད་སྤུ་གུ་དང་སློབ་གྲྭ་གི་ག་ས་ད་རྒྱ་གར་གི་མངར་ཆ་བཙོང་མཁན་ཡིན་པ་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ག་ལ་དངུལ་སྤྲད་མ་དགོས་བྱས་ཊ་རསི་ཊི་སྒང་ལ་ཊ་རན་ཛེག་ཤན་གནང་གི་འདུག་དེ་དུས་ག་ལ། འོ་དེ་མང་པོ་ཞེ་པོ་འདུག་བི་ཧར་གི་རེད་དོ། འདི་ཆ་ཕྱིས་སུ་དེ་ཡོད་ས་རེད། དེ་ཁོ་ཚོ་དེ་ལུགས་སྲོལ་དེ་ད་ག་རང་འགྲོ་བསྡད་ཡོད་ས་རེད་བ། སློབ་གྲྭ་ནང་ད་ང་ད་ཡ་དེ་བྱུང་མ་སོང་། དེ་འདྲའི་གོ་ཐོས་བྱུང་སོང་། འོ་དེ་མངར་ཆ་ཟ་ཡ་དེ་བྱས་ནི་ད་ག་རང་རེད། དེ་ནས་མར་འགྲོ་བྱས་ནི་ཨ་ལུ་བུ་ཇི་ཡ། ཨ་ལུ་བུ་ཇི་ཡ་དེ་ཞིམ་པོ་ཞེ་པོ་ཅིག་ཡོད། འོ་དེ་ཟ་ཡ་བྱས། འོ་འདུག་སེ་རྡོར་ཇི་ལིང་ལ་འདུག་སེ་རེད་ཤག་ཨ་ནི་ད་འདི་རྗེས་ལ་ངས་ད་ག་རང་ཞུས་པ་ནང་བཞིན་རེད། ད་དམིགས་བསལ་གང་ཡང་མེད། རྡོར་ཇི་ལིང་ལ་མར་སེ་འབྲས་ལ་མར་འགྲོ་ཡ་བྱས། སེ་འབྲས་འདི་ལ་ད་སྤུན་ཀྱག་ཡོད་དུས་ག་ལ་དགའ་པོ་ཞེ་པོ་ཅིག་སྐྱིད་པོ་འདུག་འོ་འདི་བྱས། ཨ་ནི་འདི་ནས་བ་ཛར་ལ་འགྲོ། བ་ཛར་འདི་ད་ལྟད་མོ་ལྟ་ཡ་གོ་སྐབས་རག་མི་འདུག་འོ་འདི་བྱས། འདི་མེད་དུས་ག་ལ་ནི་ཁ་ལག་འདི་ཟ། འདི་ནས་ཚུར་ལོག་ཡོང་། འདི་འདྲའི་འགྲོ་བྱས། འདི་འདྲའི་འགྲོ་བྱས་རེད་ཤག་ཨ་ནི་འོ་འདི་བྱས་ལ་ད་མ་སུ་རི། ད་མ་སུ་རི་གི་ཧེ་པི་མོ་མེན་ཊི་ཞུས་པ་ཡིན་ན།